ཕ་ཡུལ་འདི་ནི་ཨ་ནི་ད་ང་ད་ལྟ་སྤུ་གུ་བུ་དེའི་ཕ་ཡུལ་དེ་ལབ་དགོས་མེད། བུ་མོ་དེ་མནའ་མ་དེ་གི་ཕ་ཡུལ་དེ་ཨ་ནི་གཞིས་ཀ་རྩེ་རྣམ་གླིང་དང་རིན་སྤུངས་བརྒྱུད་འགྲོ་དེ་འདྲ་ཞིག་ནས་རེད་ལབ་དགོས་འདུག་དེ་གཉིས་ས་ཆ་གཏན་འཁེལ་འདྲ་པོ་ཅིག་གང་ཡང་བྱུང་མ་སོང་། དེ་འདྲ་ཞིག་ནས་རེད་ལབ་དགོས་འདུག་བ། དེ་ཡིན་ཙང་ལ་ཡ་ཨ་ནི་ད་ལྟ་བུ་དེ་ལས་རྒྱལ་ཁབ་ལས་བྱེད་པ་དང་བུ་མོ་དེ་ལས་ལས་བྱེད་པ་རེད་ལབ་དགོས་འདུག་བ། དེ་ནི་བུ་དེ་ཡ་ད་ལྟ་ཅིག་ཕ་ཡུལ་གཞིས་ཀ་རྩེ་ནས་ཡིན་པའི་བུ་མོ་དེ་མནའ་མ་བསུས་པ་རེད་ལབ་དགོས་འདུག་མནའ་མ་བསུས་བཞག་ནས་དེ་ནས་ཅིག་སྐབས་དེ་དུས་ཙམ་ན་ད་ཁོ་གཉིས་གཉིས་ལ་ཡ་ཕལ་ཆེར་སྤུ་གུ་ལས་ཅིག་གཉིས་སུ་བྱུང་ཡོད་འདྲ། བྱུང་དུས་ཙམ་ལ་ཡ་ཨ་ནི་ཁོ་ཚོའི་ཁྱིམ་ཚང་དེ་ནང་ལ་ཡ་གནས་ཚུལ་ཞིག་ཐོན་སོང་ལབ་སོང་། གནས་ཚུལ་དེ་ག་རེ་ཐོན་པ་རེད་ཟེར་དུས་ན། དེའི་ལོ་ཆེན་དྲུག་བདུན་ཅིག་གི་གོང་ལ་ཡ་བྱུང་རྒྱུ་འདྲ་པོ་རེད་ཤག་དྲུག་བདུན་ཅིག་གི་གོང་ལ་ཡ་ཨ་ནི་ཁོ་གཉིས་བཟའ་ཚང་འདྲ་པོ་བྱུང་ནས། དེ་ནས་ཨ་ནི་ཁྱིམ་ཚང་དེ་ནང་ལ་གནས་ཚུལ་འདྲ་པོ་ཞིག་ཐོན་སོང་། བུ་དེ་ནང་ལ་ཡ་བུ་མོ་དེ་མར་མནའ་མ་ལེན་རྒྱུ་རེད་པ། ཕ་ཡུལ་དེ་གཞིས་ཀ་རྩེ་སྔོན་ལྗོངས་ནས་སོང་ཙང་ལ་ཡ། ཨ་ནི་ཁོ་ཚོའི་ནང་ལ་ཡ་གནས་ཚུལ་འདྲ་པོ་ཞིག་ཐོན་ཡོང་གི་འདུག་ཟེར་གྱི་འདུག་གནས་ཚུལ་དེ་ག་རེ་ཐོན་གྱི་ཡོད་རེད་ཟེར་ན། ཁོ་ཚོའི་ཁྱིམ་ཚང་ནང་ལོགས་ཀྱི་པ་ཕ་དེ་ལས་ཚེ་འདྲ་པོ་ཞིག་ན་བ་འདྲ་ཕལ་ཆེར། པ་ཕ་ལས་ཟེར་ན་ནི་པ་ཕ་ཅིག་ད་ན་ཚ་རང་འདྲ་པོ་མེད་འགྲོ། ཕལ་ཆེར་སྨན་ཁང་བསྟེན་ནས་དྲག་སྐྱེད་འདྲ་པོ་ཞིག་བྱུང་གི་འདྲ། དེ་ནས་ཨ་མ་དེ་ན་བ་རེད་ལབ་ཀྱི་འདུག་བུ་དེའི་ཨ་མ་དེ། ཨ་མ་དེ་ན་ནས་དེ་ནས་སྨན་ཁང་ལ་བསྟེན་ནས་སྨན་ཁང་ག་ས་ག་ལ་ཕྱིན་ནས་ཅིག་བཅོས་ཐབས་ཡོད་ཚད་འདྲ་པོ་ཞིག་བྱས་ནས། ཨ་ནི་སྨན་ཁང་ནས་ག་ད། དེ་རྗེས་དེ་སྐོར་གྱི་ཅིག་རྩད་གཅོད་འདྲ་པོ་ཅིག་གང་ཡང་མ་ཐུབ་པའི་གོང་ལ་ཡ། ཕལ་ཆེར་གཤག་བཅོས་བྱེད་ཡ་འདྲ་པོ་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད་ཅེས་བྱས་འདི་འདྲ་ལབ་ལབ་འདུག་ཡ་ད་སྨན་ཁང་ཁག་ལ་ཉན་ནས་ཁོང་ཚོས་དེ་ཅིག་སྐབས་དེ་དུས་ཙམ་གནོད་པ་དང་འདི་འདྲ་ཡིན་པ་དེ་འདྲ་ཅིག་རྩ་བ་ཉིད་ནས་ཧ་མ་གོ་འདྲ་པོ་བྱས་འདུག་ག་དེའི་གོང་ལ་ཡ་ད་ལོ་དྲུག་བདུན་གྱི་གོང་ལ་ཡ་ཨ་ནི་ཨ་མ་འདི་སྨན་ཁང་ལ་གཤག་བཅོས་བྱས་པ་ལབ་འདུག་ད་གཤག་བཅོས་བྱས་བྱས་ན་ཚ་ག་རེ་བཀོག་ཡོད་མེད་ཁོང་ཚོ་མི་ཚང་ལ་བཤད་ཡ་མི་འདུག་ག་ཡང་། དེ་ཚོའི་སྒང་ལ་ཡ་ཁྱེད་རང་རྣམ་པ་ཡང་དོ་སྣང་གནང་དགོས་འདུག་ག་དེ་དངོས་གནས་དྲང་གནས་རེད། ད་ལྟ་ཁོ་རང་གི་མཉམ་སྤྱོད་བཞག་དེ་ངས་འདུག་དེ་དུས་ཙང་ཚང་མ་ལོ་ལ་ཕན་ཐོགས་ཡོད་རྒྱུ་འདྲ་པོ་ཟིན་བྲིས་ཤིག་རེད་བཞག་ཞུ་ཡིན་པ། ཡིན་ན་ལས་ཨ་མ་དེ་གཟུགས་པོའི་སྒང་ལ་ཡ་གནོད་པ་རེད་འདུག་ག་གནོད་པ་བྱས་བྱས་ལ་ཡ་ཨ་ནི་སྨན་ཁང་དེ་ནས་སྨན་ཁང་ནས་ད་ན་ཚ་ག་རེ་བཏོན་ཡོད་རེད་ཟེར་ན་གཤག་བཅོས་བྱེད་ཡ་ཅིག་གཤག་བཅོས་བྱས་བྱས་ན་ཚ་ག་རེ་གཏན་འཁེལ་ག་རེ་ཡིན་མིན་དེ་རྩ་བ་ཉིད་ནས་ལབ་ཡོད་མ་རེད་ལབ་འདུག་ད་ཡིན་ན་ལས་གཤག་བཅོས་བྱས་པ་རེད་ལབ་འདུག་ཨ་མ་དེ། ཨ་མ་དེ་གཤག་བཅོས་བྱས་ནས་སྐབས་དེ་དུས་ཙང་ལ་ཡ་ཨ་མ་དེ་གཤག་བཅོས་བྱས་ནས་ལས་དྲག་སྐྱེད་རྩ་བ་ཉིད་ནས་བྱུང་མ་སོང་ལབ་འདུག་ད། ག་ཡོང་ཅི་ཡོང་བྱས་པ་རེད་ལབ་འདུག་འོ་ཡ། ད་དེ་ནས་ད་ལྟ་སྐབས་དེ་དུས་ཙང་ལ་ཡ་ལྷ་སའི་ནང་ལོགས་དུ་བ་ཅིག་ལ་ཡ་དེ་ནས་སྐུ་ཞབས་ལ་མོ་རྒྱབ་མཁན་མོ་ཐིག་པོ་ཞེ་པོ་ཅིག་ཡོད་དེ་འགྱོ་དེ་འདྲ་ཅིག་ཁོང་ཚོས་གོ་ཐོས་བྱུང་སོང་ལབ་འདུག་དེ་འདྲ་ཅིག་ལ་ཡ་ད་འཇགས་བྱས་ལ་ཡ་ཨ་ནི་ཁོང་ཚོ་མོ་རྒྱག་པ་ཡོང་པ་ཡིན་ལབ་འདུག་མོ་རྒྱག་པ་ཡོང་པ་ཡིན། སྐབས་དེ་དུས་ཙང་ལ་ཡ་ད་དེ་ཨ་ནི་མོ་འདྲ་པོ་ཞིག་རྒྱབ་དུས་ཙང་ལ་ཡ། ཤིང་འབྲས་དེ་འདྲ་ཅིག་གིས་གནོད་ཀྱི་འདུག་ཁྱེད་རང་ཚོའི་ཨ་མ་ཡ་ཤིང་འབྲས་དེ་འདྲ་ཅིག་གིས་གནོད་ཀྱི་འདུག་དེ་ཡིན་དུས་ཙང་ལ་ཡ་ཨ་ནི། ཁྱིམ་ཚང་ནང་ལོགས་ལ་ཡ་ཤིང་སྙིང་དོན་ཏོག་དང་། ཅིག་ག་རེ་ཟེར་ན་ཨ་ནི་ཆ་གསུམ་རུ་པ་རྒྱབ་བཤིག་དེ་འདྲའི་འདྲ་པོ་དེ་འདྲ་ཅིག་མ་རྒྱབ་ན་ན། ཤིང་འབྲས་དེ་རྦད་དེ་ཅིག་གནོད་པ་སྐྱེལ་སྐྱེལ་བ་འདྲ་པོ་ཞིག་བསྡད་ཀྱི་འདུག་ཡིན་ན་ལས་ད་ཁྱེད་རང་ཚོའི་རྒྱུད་ཀྱི་མི་དེ་འདྲ་ཅིག་རྩ་བ་ཉིད་ནས་རེད་མི་འདུག་བྱས་བྱས། ཨེ་འདྲས་ཞུས་པ་རེད་ལབ་ཀྱི་འདུག་ད་འོ་འདྲས་ཞུས་འདི་ནི་སྐབས་དུས་ཙང་ཁྱིམ་ཚང་ནང་ལོགས་ལ་ཡ། ཞབས་བརྟན་གྱི་རིམ་གྲོ་མང་པོ་ཅིག་བཏང་པ་རེད་ལབ་ཀྱི་འདུག་ད། ད་བཏང་པ་རེད་དུས་དེ་ཨ་ནི་ཕན་ཐོགས་དེ་འདྲ་ཅིག་གང་ཡང་བྱུང་མ་སོང་ཞེས་བྱས་ལབ་ཀྱི་འདུག་བ། ཅིག་གང་ལྟར། མོ་བས་མོ་རྒྱབ་ཤོད་འགྱོ་འདི་100%ཐམ་པ་ཅིག་རེད་ཡ་རེད་དུས་དེའི་ནང་ལོགས་ནས་ཕར་ཅིག་བཏང་དགོས་རེད། ཁྱིམ་ཚང་ནང་ལོགས་ནས་ཕར་བཏང་དགོས་རབས་ཅིག་ཡོད་པ་འདྲ། ཡིན་དུས་ཙང་ལ་ཡ་དེ་རྩ་བ་ཉིད་ནས་ད་ཕན་ཐོགས་རབས་ཅིག་གང་ཡང་བྱུང་མ་སོང་ཞེས་བྱས་དེ་ནི་ད་མདོ་ལས་ད་ག་རེད་བྱ་ལབ་ཀྱི་འདུག་ད་ཉིན་ཞིག་ཉིན་ཐོ་བ་ཅིག་ལ་ཡ་ཨ་ནི་ད་རྦད་དེ་དྲག་སྐྱེད་རབས་ཅིག་རྒྱུན་གྱི་མ་བྱུང་བྱས་ནང་གི་ཨ་མ་སྡུག་པོ་ཞེ་པོ་ཅིག་རྦད་གཅོང་བསྡད་འགྱོ་རབས་ཅིག་རྐྱང་རྐྱང་དེ་འདྲའི་རབས་ཅིག་བསྡད་བྱས་ལ་ཡ་ཨ་ནི་ཁོང་ཚོ་ཐབས་ཤེས་རྒྱུན་གྱི་མ་བྱུང་བ་ལ་ཡ་ཨ་ནི་བླ་མ་དེ་འདྲ་གདན་འདྲེན་ཞུས་ལབ་ཀྱི་འདུག་ནང་ལ་ཡ། བླ་མ་སྐྱེས་ཆེན་དམ་པ་དེ་འདྲ་གདན་འདྲེན་ཞུས། དེ་ནི་སྐུ་ཞབས་ལ་གདན་འདྲེན་ཞུས་བྱས་ལ་ཡ། ཨ་ནི་སྐབས་དེ་དུས་ཙང་རྩིས་བཞག་པ་ལབ་འདུག་ད། ཁྱིམ་ཚང་ནང་ལོགས་ལ། ཁྱིམ་ཚང་ནང་ལོགས་ལ་ཡ་རྩིས་བཞག་དུས་ཙང་ལ་ཡ་སྐབས་དེ་དུས་ཙང་ལ་ཡ་དེ་ནི་ཁྱེད་རང་ཚོ་གཞན་དག་ག་ག་གས་གནོད་ཀྱི་མི་འདུག་རྩིས་ཀྱི་ནང་ལོགས་ལ་ཡ་ག་རེ་ཕབ་དགོས་རེད་ཟེར་ན་གཞན་དག་ཨ་ནི་ཁྱེད་རང་ཚོའི་རྒྱུད་ཀྱི་དེ་འདྲས་ཀྱི་རྩ་བ་ཉིད་ནས་གནོད་འགྱོ་མ་རེད་ཤག་ཁྱེད་རང་ཚོའི་མནའ་མའི་རྒྱུད་ནས་གནོད་ཀྱི་འདུག་བྱས་བྱས་དེ་ནི་སྐབས་དུས་ཙང་ལ་ཡ་མནའ་མའི་པ་ཕ་ཨ་མ་ལ་དོགས་པ་བྱེད་ཡ་འདྲ་བོ་དེ་འདྲས་ཅིག་ཆགས་སོང་འདུག་མནའ་མའི་རྒྱུད་ནས་གནོད་ཀྱི་ལབ་ཙང་། ཨ་ནི་སྐབས་དེ་དུས་ཙང་ལ་ཡ་ད་ཁོང་ཚོས་རྦད་དེ་གསལ་པོ་ཞེ་པོ་ཅིག་ཕར་རྩད་གཅོད་འདྲ་པོ་ཅིག་བྱས་ཡོང་དུས་ཙང་ལ་ཡ། སྐབས་དེ་དུས་ཙང་ལ་ཡ་དེའི་གོང་ལ་ཡ། དུས་ཚོད་སྤྱིར་བཏང་གི་ལོ་15་16འདྲ་པོ་དེ་འདྲ་ཅིག་གི་གོང་ལ་ཡ། ཨ་ནི། ད་ལྟ་བུ་མོ་དེའི་ཨ་ཁུ་རེད་པ། པ་ཕ་སྔོན་ཆད་ཀྱི་ད་པ་ཕའི་སྤུན་ཀྱག་འདྲ་པོ་ཞིག་ན་པ་ཕའི་འོ་མ་འདྲ་པོ་ཞིག་ན་ཅིག་སྐུ་ཞབས་ཅིག་ཡོད་རེད་ལབ་འདུག་དེ་གྲོངས་བྱས་ལ་ཡ་དེའི་རྒྱབ་ལོགས་ལ་ཡ་རྒྱབ་ཆོས་ཡག་པོ་རེ་ཞིག་གས་བཏང་ཡ་མ་བྱུང་པ་འདྲ། ག་རེ་ཟེར་ན་དེ་དུས་ཙང་ད་འཚོ་བའི་ཆ་རྐྱེན་འདྲ་པོ་དེ་སྐྱོ་པོ་རེ་ཞིག་བྱས། མི་ཚང་ལ་ཆ་རྐྱེན་འདྲ་པོ་ཞེ་པོ་མེད་པ་དེ་འདྲ་པོ་ཞིག་མེད་འགྲོ། ཡིན་ན་ཡང་ན་མིན་ན་མི་དགོན་པས་ཇུས་གཏོགས་འདྲ་པོ་བྱས་ན་ན་དེའི་རྒྱབ་ལོགས་ལ་ཡ་ཨ་ནི་ཁྱིམ་ཚང་གི་ལས་ཅིག་བྱེད་དགོས་ཀྱི་རེད་པ། དེ་ཡིན་དུས་ཙང་ལ་ཡ་ཨ་ནི་དེ་ཡ་ཅིག་རྒྱབ་ཆོས་འདྲ་པོ་དེ་ཡག་པོ་ཞེ་པོ་མ་བྱུང་པ་འདྲ་པོ་ཞིག་བྱས་བྱས་ལ་ཡ་དེ་ནི་ཕལ་ཆེར་སྐུ་ཞབས་དེ་ཅ་ལག་ད་ཅིག་ཆོས་པའི་ཡབ་ཆེན་འདྲ་པོ་དེ་ལས་དེ་འགྱུར་འདྲ་པོ་ཞིག་རེད་པ། དེ་ཕལ་ཆེར། ད་ལྟ་བུ་དེའི་ནང་ལ་ཡ་བུ་མོ་དེ་མནའ་མ་འགྲོ་ས་འདུག་ག་དེའི་ཁྱིམ་ཚང་ནང་ལོགས་ལ་ཡ་གཅིག་སླེབས་ཡོད་འདྲ། ཌ་རུ་དྲིལ་བུ་འདྲ་པོ་ཅིག་ག་རེ་སླེབས་ཡོད་ན་ད་མཆོད་པའི་མཆོད་རྫས་འདྲ་པོ་སོང་ཙང་ལ་ཡ་ཨ་ནི་དེ་བུ་མོ་དེ་གིས་ཅིག་སྐེ་ལ་འདྲ་པོ་དེ་འདྲ་ཅིག་ལ་ཡ་འཁྱེར་ཡོང་ན་ཡང་ནང་ལ་འགྲོ་ཞོར་ལ་ཡ་དེ་འདྲ་ཟེར་པ་ཅིག་འཁྱེར་ཡོང་པས་ན་ཅིག་བྱས་མ་འགྲོ་དེ་སྤྱི་བོའི་ཅིག་སེམས་ཆགས་ས་འདྲ་པོ་དེ་རེད་འདུག་ག་ད་འོ་འདུག་བྱས་འདི་ནི་རྩིས་བཞག་ནས་མཐའ་མ་དེ་ཡ་ཨ་ནི་ཟླ་ཉིན་གཞེས་ཉིན་ཐུབ་པ་ཅིག་ལ་ཡ་ཨ་ནི་ཁོང་ཚོའི་ཁྱིམ་ཚང་ནང་ལོགས་ལ་ཡ་གསལ་པོ་ཞེ་པོ་བྱུང་སོང་འདུག་ག་རེ་ཟེར་ན་ད་ཅིག་ཁྱེད་རང་ཚོའི་དེ་གནོད་ཉེན་དེ་དེ་ནི་ཁྱེད་རང་ཚོ་མནའ་མ་སྔོན་འཇོག་གི་དེ་འདྲས་ཅིག་རེད་ཤག་དེ་རྩིས་ཡག་པོ་ཅིག་མ་བཞག་གསལ་པོ་འདྲ་པོ་ཁ་གསལ་པོ་འདྲ་པོ་བཟོ་དུས་ཙང་ལ་ཡ་ཨ་ནི་སྐུ་ཞབས་གྲོངས་ཉེན་ཅིག་རྒྱབ་སྐྱོར་ཡག་པོ་བྱེད་མ་ཐུབ་པའི་རྐྱེན་གྱིས་དེ་ནི་སྐུ་ཞབས་དེ་ལས་དེ་མགྱོགས་ཆོས་པའི་ཡབ་ཅིག་རེད་པ། དཔེ་ཅན་ཌ་རུ་དྲིལ་བུ་ཅིག་ཡིན་པ་འདྲ། ཌ་རུ་དྲིལ་བུ་ཡིན་ན་ཡང་ན་མིན་ན་ཅིག་ང་རང་ཚོ་ཅིག་ཚོགས་གདན་རེད་པ། ཚོགས་གདན་འདྲ་པོ་དེ་འདྲའི་གདན་དེ་འདྲ་ཅིག་ཡིན་ན་འདྲ་ཡིག་ཅིག་ཉིན་དེ་འདྲས་ཅིག་ད་ཁོ་ཚོའི་ཁྱིམ་ཚང་ནང་ལོགས་ལ་ཡ་ཨ་ནི་སླེབས་ཤག་ཨ་ནི་འོ་དེ་གྲོངས་ཉེན་དེ་སེམས་འདྲ་པོ་དེ་དེ་ལས་འཁྱུད་བྱས་ལ་ཡ་ཨ་ནི་ཁྱིམ་ཚང་ནང་ལོགས་གནོད་དེ་རེད་པ། ད་ཁོ་ཚོ་སྤྱི་བཏང་གི་མང་ཆེ་ཨ་མས་བེད་སྤྱོད་འདྲ་པོ་བཏང་གི་ཡོད་རྒྱུ་རེད་པ། མཆོད་ཁང་ནང་ལོགས་ཐུབ་པ་ཡིན་ན་ལས་ཨ་མས་རྟག་པར་དེ་ལག་པ་འདྲ་པོ་འཆང་གི་ཡོད་རྒྱུ་རེད་པ། དེ་ནི་དེ་སྒང་ལ་ཡ་སེམས་གདུང་འདྲ་པོ་འཐམ་བསྡད་དུས་ཙང་ལ་ཡ་ཨ་ནི་གནོད་གནོད་ད་ད་འདྲ་པོ་དེ་ཨ་མ་སྔོན་འཇོག་ལ་རྐྱང་རྐྱང་པ་ཕ་དེ་སླེབས་ཚེ་རབས་ཇི་ལྟར་བྱུང་བར་བཟོ་དུས་པ་ཕ་ད་ན་ཚ་རང་ཡིན་པ་འདྲ་སྨན་ཁང་བསྟེན་བྱས་དྲག་པ་ལབ་འདུག་ད་ཨ་མ་དེ་དྲག་རྒྱུ་རྩ་བ་ཉིད་ནས་མི་འདུག་གཤག་བཅོས་ད་བྱས་པ་ལབ་འདུག་ད་གཟུགས་པོའི་སྒང་གཤག་བཅོས་བྱས་བྱེད་རྒྱུ་ཡོད་ན་མེད་ན་ཚང་མ་བྱས་ནས་ཁོང་ཚོ་ཐབས་བེད་རྫོགས་ནས་ཨ་ནི་ནང་ལ་བླ་མ་དེ་འདྲ་ཞུས་ནས་འོ་འདུག་སེ་རྩིས་བཞག་པ་རེད་ལབ་འདུག་ད་དེ་ནས་ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་ཡིན་གཅིག་མིན་གཅིག་གི་དེ་ད་ལྟ་ཁོང་ཚོའི་ཅིག་སྐུ་ཞབས་གྲོངས་འགྲོ་མཁན་དེ་གིས་ཨ་ནི་ཅིག་ཁོ་རང་གི་ཅིག་གང་ལྟར་ཅིག་ཕྱག་མཚན་འདྲ་པོ་ཟེར་གྱི་རེད་པ། ད་གང་ལྟར་རྡོ་རྗེ་དྲིལ་བུ་འདྲ་པོ་ཅིག་ག་རེ་ཌ་རུ་ག་རེ་ཚིག་རིགས་ག་རེ་ཡིན་ན་མཆོད་པའི་ཡོ་བྱད་འདྲ་པོ་ཅིག་ག་རེ་ཡིན་ན་ཡང་ན་མིན་ན་གདན་ཡིན་ན་འདྲ་ག་རེ་ཡིན་ན་དེ་འདྲས་ཅིག་ད་ཁོང་ཚོའི་ཁྱིམ་ཚང་ནང་དུ་དེ་ཕལ་ཆེར་ཡོད་པ་འདྲ། དེ་ཁོང་ཚོའི་ཁྱིམ་ཚང་ནང་སླེབས་ཡོད་པ་འདྲ། སླེབས་དུས་ཙམ་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་གི་དེ། གཞིས་ཀ་རྩེའི་ས་ཁུལ་དེ་འདྲ་ཅིག་ས་ཁོངས་དེ་འདྲ་ཅིག་ལ་ཡ། མཆོད་རྟེན་བཞེངས་བྱས་ལ་ཡ། གཟུངས་གཞུག་གཙོ་བོ་དེ་འོ་དེ་ཕུལ་བྱས་བྱས་ལ་ཡ། རྩིས་ཀྱི་ནང་བབས་པ་རེད་ལབ་འདུག་རྩིས་ཀྱི་ནང་བབས་ནས་ཕལ་ཆེར་ཨ་ནི་འདི་འདྲ་ཅིག་ད་དེའི་སྐུ་ཞབས་དེ་ཡིན་པའི་ཅ་ལག་ཅ་དངོས་མང་པོ་ཅིག་མཆོད་རྟེན་དེ་འདྲ་བཞེངས་བྱས་ལ་དེ་འདྲ་གི་གཟུངས་གཞུག་ནང་ལ་ཡ། ཕལ་ཆེར་ཕུལ་འདྲ་དུས། ཕུལ་མཆོད་རྟེན་དེ་ག་བཞེངས་གང་ག་བྱས་པ་ལབ་འདུག་ད་དུང་ལས་རྩ་བ་ཉིད་ནས། མ་ཕན་པ་འདྲ་པོ་བྱེད་ཀྱི་འདུག་ད་དུང་ལས་གནོད་བསྡད་པ་འདྲ་པོ་དེ་འདྲ་བྱེད་ཀྱི་འདུག་ཨ་མ་དེ་ཡང་དེ་འདྲས་གནོད་བསྡད་ཀྱི་འདུག་ལབ་འདུག་ད་དེ་ཁོང་ཚོ་ཡང་ཐབས་ཤེས་དེ་འདྲས་ཅིག་རྩ་བ་ཉིད་ནས་མི་འདུག་ལབ་འདུག་རྩ་བ་ཉིད་ནས་མི་འདུག་ད་ག་པར་ཕྱིན་ན་ལས་ཅིག་སྨན་ཁང་ལ་ཡང་བརྟག་དཔྱད་བྱེད་ཡ་འདྲ་པོ་དེ་འདྲས་ཅིག་རྐྱང་རྐྱང་བྱས་ཡོང་གི་འདུག་བརྟག་དཔྱད་བྱས་ན་ལས་ན་ཚ་ཅི་ཡང་མེད་མགྱོགས་སྨན་ཁང་ནས། ད་དེའི་གོང་ལ་ཡང་ཨ་ནི་ན་ཚ་འདུག་ལབ་བྱས་གཤག་བཅོས་བྱས་པ་རེད། གཤག་བཅོས་བྱས་སོང་མགྱོགས་དེ་ལས་ན་ཚ་ག་རེ་ཡིན་མིན་དེ་ཨེམ་ཆི་གཏན་འཁེལ་100%་ཅིག་གས་ལབ་མ་འདུག་བ། ཨ་ནི་གཤག་བཅོས་ལས་བྱས་པ་ལབ་འདུག་ད་དེ་ཤག་ཉེ་དུས་ག་རེ་བྱུང་བ་ཟེར་ན། ད་ཁོང་ཚོའི་ཁྱིམ་ཚང་ནང་ལོགས་ལ་ཡ་ད་ལྟ་བུ་ནང་གི་བུ་དང་ཨ་ནི་མནའ་མ་དེ་གཉིས་གཉིས་ལ་ཡ་སྤུ་གུ་གཉིས་ཡོད་རེད་པ། ད་སྤུ་གུ་དེ་གཉིས་གཉིས་བདེ་པོ་རྩ་བ་ཉིད་ནས་མི་འདུག་ལབ་འདུག་ད་ཁོ་གཉིས་གཉིས་ག་རེ་བིལ་པ་ནང་བཞིན་བྱས་བྱས་ལ་ཡ་གཅིག་ཡར་བཀྱག་དུས་གཅིག་མར་ལེན་དགོས་མཁན། གཅིག་ཡར་བཀྱག་དུས་གཅིག་མར་ལེན་དགོས་མཁན་སོགས་ཅིག་རྟག་པར་རེ་ཞིག་སྨན་ཁང་ལ་ཡ་བརྟག་དཔྱད་འདྲ་པོ་ཅིག་སྤུ་གུ་གཉིས་ཀ་ལ་འདི་བྱེད་དགོས་ཀྱི་འདུག་ལབ་འདུག་བ། ད་ད་ལྟ་སྤུ་གུ་དེ་གཉིས་ལ་ན་ཚ་རྩ་བ་ཉིད་ནས་མི་འདུག་ལབ་ཀྱི་འདུག་ད་གང་ལྟར་100%་འདི་གནོད་བསྡད་རྒྱུ་འདྲ་པོ་ཅིག་རེད་བཞག་བྱས་བྱས་འོ་དེ་འདྲས་ཞུ་གི་འདུག་དེ་ཡིན་དུས་ཙང་ལ་ཡ་དེ་ནས་དེ་ང་རང་ཚོ་ད་ལྟ་ཅིག་ད་ཁོ་རང་གིས་མ་དེ་འདྲས་མཉམ་སྤྱོད་བཞག་པ་དེ་ཡག་པོ་ཞུ་གི་རེད། དེ་ཁྱོན་ཡོངས་ལ་ཡ་ཅིག་ཕ་གོ་བ་ཡིན་ན་ཨ་ནི་དེ་ཚོའི་སྒང་ལ་ཡ་ཁྱད་འདྲ་པོ་ཅིག་ཡོང་ས་རེད་བཞག་བསམ་གི་འདུག་བ། དེ་ཡིན་དུས་ཙང་ལ་ཡ་ཨ་ནི་ཁྱེད་རང་རྣམ་པ་ཡང་དེ་འདྲའི་སྒང་ལ་ཡ་ཅིག་ག་རེ་ཟེར་ན་དེ་འདྲས་ཀྱི་ཅ་དངོས་དེ་འདྲ་ཡང་གནོད་བསྡད་རྒྱུ་འདྲ་པོ་དེ་འདྲ་དང་དེ་འདྲས་ཀྱི་རིགས་དེ་འདྲ་ཡིན་ན་ཨ་ལས་ཁ་ཐུག་ལ་སྨན་ཁང་མ་ཕྱིན་པ་བྱས་ཡང་སྨན་ཁང་ཕྱིན་ཡང་ན་ཁ་ཤས་ན་ཚ་ཡིན་འགྲོ་འགྲོ་བ་ལ་ཡང་མགོ་འཁོར་ཡོང་། ཆོས་དང་ཟུང་འབྲེལ་ཆོས་དང་ཟུང་འབྲེལ་བྱས་ན་ཡག་གི་ཡོད་པ་འདྲ། དེ་ནས་དེ་འདྲས་ལ་ཡང་མོ་ལོན་གསུང་རྟགས་འདྲ་པོ་ཞུ་ས་འདྲ་དང་ཨ་ནི་རྩིས་བཞག་འདྲ་པོ་འདྲ་ཅིག་དེ་འདྲས་ཅིག་བྱས་བཞག་ན་ཡག་གི་ཡོད་པ་འདྲ། ག་རེ་ཟེར་ན་ཁོང་ཚོའི་ཁྱིམ་ཚང་ནང་ལོགས་ཀྱི་ཨ་མ་དེ་ཅིག་ན་ཚ་ཅི་ཡང་མེད་ན་ལས་སྨན་ཁང་རང་སྨན་ཁང་ཕྱིན་བྱས་ལ་ཡ་ཨ་ནི་མཐའ་མ་དེ་ག་འདྲ་གནོད་པ་ཡིན་པ་ཅིག་ཐོན་པ་རེད་ལབ་ཀྱི་འདུག་གནོད་པ་ཡིན་པ་ཞིག་ཐོན་པ་རེད། དེ་ནི་གཞུག་གུ་ཏུ་བ་ཆོས་དང་དེ་འདྲས་ཞེ་པོ་བྱས་པ་དུས་ད་ཕྱི་དྲགས་པ་ཡིན་ན་ག་ན་ཕན་ཐོགས་སུ་བྱས་བྱས་ཞེ་པོ་འདི་གལ་བྱུང་མ་སོང་། ད་100%་མི་སྲོག་མ་ཤོར་ཡག་གི་ཕན་ཐོགས་འདྲ་པོ་ཞིག་བྱུང་ཡོད་ཀྱི་ད་ལྟ་བསྡད་ཡོད་ལབ་འདུག་བ་བ་མ། ཨ་ནི་གང་ལྟར་ན་ཚ་དེ་གས་དེ་ཕར་བཅོས་ཡག་དེ་འདྲས་ཀྱི་ཐབས་ཤེས་འདྲ་པོ་ཞིག་གལ་བྱུང་མ་སོང་། གཤག་བཅོས་བྱས་ནས་གང་ག་བྱས་པ་རེད། ཁྱིམ་ཚང་ནང་ལོགས་ལ་ཡ་ཆོས་བྱེད་ཡག་རིགས་ཚང་མ་བྱས་པ་རེད་ལབ་ཀྱི་འདུག་ད་དེ་གས་དེ་ཚང་མ་བྱས་པ་དུས་ད་ཕྱི་དྲགས་པ་ན་ག་ན་ཧ་གོ་མ་སོང་བྱས་བྱས། ད་པ་ཕ་ཨ་མ་དེ་བུ་མོ་དེ་དེ་འདྲས་སུ་མཉམ་སྤྱོད་བཞག་སོང་ཨ། དེ་གཙོ་བོ་རེད་དེ། ག་རེ་ཟེར་ན་ང་རང་ཚོ་ལྷན་རྒྱས་ཚང་མ་ལོགས་ལ་ཡ་གཅིག་ནས་ཕན་ཐོགས་ཡོང་ཡག་འདྲ་པོ་ཅིག་དེ་འདྲས་ཅིག་རེད་བསམ་ས་རེད་ཟེར། ང་རས་འདུག་བལྟས་དུས་ཙང་ལ་ཡ་མ་མཉམ་སྤྱོད་ནང་ལོགས་ལ་ཡ་གནས་ཚུལ་དེ་འདྲས་འདྲ་པོ་ཐོན་དུས་ཙང་ལ་ཡ་ཨ་ལས་སྨན་བཅོས་བྱས་སྨན་ཁང་བརྟག་དཔྱད་བྱས་ན་ཚ་རྩད་མ་ཆོད་ན་ན། རྩད་བཅད་མ་ཆོད་དེ་འདྲས་ནི་100%་ད་ཅིག་གནོད་པ་འདྲ་པོ་དེ་ཅིག་བྱེད་རྒྱུ་ཡིན་གྱི་རེད་པ། ཨ་ནི་དེ་ཚོ་སྤྱི་བཏང་གི་ང་རང་ཚོ་ཆོས་དང་ཟུང་འབྲེལ་བྱས་དེ་འདྲས་ཀྱི་ཅིག་ཕར་ཚུར་ལྡོག་ཐབས་འདྲ་པོ་བྱས་ན་ཡག་པོ་ཡོང་ས་རེད་ཤག་བསམ་གྱི་འདུག་དེ་འདྲས་འདྲ་པོ་ཅིག་རེད་ཤག་ཁོ་རང་ཚོ་དེ་ནི་སྒྲུང་འདི་རིང་པོ་ཞེ་པོ་དེ་འདྲས་ཅིག་གས་མ་རེད་ཤག་དེ་འདྲས་རེ་ཅིག་ཐུང་ཐུང་རེ་ཅིག་ལ་ཡ། དེ་ནས་རྫོགས་བཞག་ལ། དེ་ནས་དེ་ནས་མར་བཟོ་བཅོས་རྒྱབ་ཐོད་པ་ག་འདྲས་བྱེད་ཡ་མི་འདུག་བ། འདི་ཡིན་དུས་ཙང་ལ་ཡ་ཁོ་རང་གི་སྒྲུང་མཉམ་སྤྱོད་བྱ་མཚམས་ཀྱི་དུས་མཚམས་འདྲ་པོ་དེ་ཨོ་ཨེ་འདྲས་འདྲ་པོ་ཅིག་རེད་བཞག་ཟེར་ཅིག་ཞུ་གི་ཡིན། ང་རང་ཚོ་གྲོང་ཚོ་གཅིག་གི་སྒང་ལ་ཡ། སྒྲུང་ད་ལྟའི་དེ་འགོ་ནས་མར་ཞུ་གི་ཡིན་ད། གྲོང་ཚོ་ཅིག་ཡོད་རེད་ལབ་འདུག་ད་གྲོང་ཚོ་ཅིག་ཡོད་དུས་ཙང་ལ་ཡ་གྲོང་ཚོ་དེའི་སྒང་ལ་ཡ་ཨ་ནི། ཁོང་ཚོའི་དེ་རི་ཙོག་ཙོག་གཉིས་གནས་རི་གཉིས་ཟེར་གི་རེད་བ། གནས་རི་གཉིས་དེ་ད་ཞོ་ཞིབ་འདྲ་པོ་ཞིག་རེད་ལབ་འདུག་བ། ཡིན་ནའི་ལས་གནས་རི་ཞོ་གཅིག་གི་སྒང་ལ་ཡ་ཨ་ནི། ཅིག་ཁོང་ཚོའི་ཅིག་དུས་རྒྱུན་གྱི་ད་ནང་པའི་ཆོས་མ་བྱེད་ཡག་གི་རེད་བ། བྱས་མ་མྱོང་བས། དེ་འདྲས་ཅིག་གི་ད་ཁོང་ཚོའི། ག་ལབ་དགོས་རེད། ཅིག་རྟེན་འདྲ་པོ་དེ་འདྲ་ཅིག་ཡོད་པ་བྱས། དེ་ནས་ཞོ་གཅིག་ལ་ཡ་ད་ཁོང་ཚོའི་ཡུལ་ལྷ་སྐྱེས་ལྷ་འདྲ་པོ་དེ་འདྲ་ཅིག་ཡོད་རེད་ཟེར་ལབ་ཀྱི་འདུག་ད་དེ་ཡིན་དུས་ཙང་ལ་ཡ་སྐབས་དུས་ཙང་ལ་ཡ་དེའི་སྔོན་དུ་ཕར་ཕལ་ཆེར། གྲོང་ཚོ་ད་གའི་སྒང་ནས་ཅིག་སྤྱི་བཏང་གི་ཕར་ཕྱོགས་དེ་ལས་བསང་ཁ་བསང་གསོལ་འདྲ་པོ་དེ་འདྲ་ཅིག་བྱས་དེ་ཉིད་དེ་འདྲ་ཡོད་པ་འདྲ་ད་མ་ཤེས་པ་ཡིན་གྱི་རེད་པ། དེ་ནས་དེའི་གཞུག་གུ་དེ་ཚང་མས་ཧ་གོ་ནས་ནི་ཕར་ཕྱོགས་དེའི་རྒྱུད་ལ་ཡ་བསང་ཁ་བསང་གསོལ་དེ་འདྲ་ཅིག་བྱེད་ཀྱི་ཡོད་མ་རེད་ལབ་ཀྱི་འདུག་གང་ལྟར་འདི་གནས་ཚུལ་དེ་ཐོན་རྗེས་ལ་ཡ་ལོ་15་16་འགྲོ་གི་བར་2000་ལོ་ཤར་ནས་རེད་ལབ་འདུག་དེ་ནས་ད་ལྟ་སྒྲུང་མཉམ་སྤྱོད་བྱ་མཁན་ཞིག་འདུག་པ་དེ་ཨ་ནི་ཁོ་རང་གི་སྐབས་དེ་དུས་ཙམ་ལ་ཡ་མི་མང་པོ་ཅིག་གིས་ད་ལབ་གླེང་དེ་འདྲ་མང་པོ་བྱེད་ཀྱི་འདུག་ལབ་འདུག་ལབ་གླེང་དེ་འདྲ་མང་པོ་བྱས་རྗེས་ལ་ཡ་སྐབས་དེ་དུས་ཙམ་ལ་ཡ་ཕ་གིའི་ད་ང་ཚོའི་ད་སྐྱེས་ལྷ་ཡུལ་ལྷ་འདྲ་པོ་དེ་ཁོ་གཉིས་གཉིས་ཁ་སྤྲོད་འདྲ་པོ་བྱེད་དུས་ཙམ་ལ་ཡ་ད་ཁོས་ཨ་ནི་ང་རང་ཚོའི་ཆོས་བྱས་མ་ཉན་པ་དེ། རྟེན་འདྲ་པོ་ཅིག་སོང་དུས་ཙང་ལ་ཡ་ཁོས་ཕ་གིར་ཡ་གནོད་པ་སྐྱེལ་གི་ཡོད་རེད་ཟེར་བྱས། ད་ང་ཚོའི་ལུང་པའི་སྒང་ལ་ཡ་སྤྱིར་བཏང་གི་ཡག་ག་དེ་འདྲ་ཅིག་གས་ཡོང་གི་མ་རེད་ཟེར་བྱས། ད་རྒན་པ་ཁག་ཅིག་གིས་ཨེ་འདྲ་འདྲ་པོ་ལབ་གི་ཡོད་པ་འདྲ། དེ་དུས་ད་ལྟ་སྒྲུང་མཉམ་སྤྱོད་བྱ་མཁན་དེ་ལོ་ཆེན་པོ་ཞེ་པོ་དེ་འདྲ་ཅིག་མེད་ལབ་གི་འདུག་པ་ཁོ་རང་། དེ་དུས་ཁོ་རང་ལོ་ཆེན་པོ་ཞེ་པོ་དེ་འདྲ་ཅིག་མེད་ཟེར་ལབ་གི་འདུག་དེ་ནས་ད་དེ་དུས་ཁོ་རང་གྲྭ་པ་འདྲ་པོ་དེ་འདྲ་ཅིག་རེད་འདུག་པ། གྲྭ་པ་ཅིག་ཡིན་ལབ་གི་འདུག་དེ་དུས་ཙང་ལ་ཡ་ཨ་ནི་གྲྭ་པ་བྱས་བྱས་ལ་ཡ་ཨ་ནི། དེ་ནས་སྐབས་དེ་དུས་ཙང་ལ་ཡ་ཨ་ནི་ཁོ་རང་གིས་ད་གྲོང་ཚོ་དེའི་སྒང་ལ་ཡ་དེ་འདྲས་ཅིག་ཡོད་དུས་ཙང་ལ་ཡ་ཨ་ནི་ཕལ་ཆེར་མི་རྒན་པ་འདྲ་པོ་དེ་ཚོས་ཨ་འདྲས་ལབ་དེ་དུས་སོ་སོ་ཆོས་འདྲ་པོ་ཅིག་བྱེད་ཀྱི་ཡོད་ཙང་ད་ཕ་གིའི་ཆོས་དེ་ཡ་ལྟ་བ་དེ་ལོགས་ཀ་འདྲ་པོ་ཞིག་ལྟ་གི་རེད་པ། ཅིག་ཞེན་པ་ལོག་དེ་ཡོད་འདྲ་པོ་དེ་འདྲས་བྱེད་དུས་ཙང་ལ་ད་མོ་རང་གིས་མཚན་ནག་གུང་ལ་ཡ་ཇོ་དང་འཇག་མ་འཁྱེར་བྱས་ལ་ཡ་ཕར་ཕྱོགས་ཀྱི་རྟེན་དེ་གཏོར་ཁ་ཕྱིན་པ་ཡིན་ལབ་འདུག་མཚན་ནག་གུང་ལ་ཡ་དེ་ནས་འོ་ཅིག་ཇོ་རྒྱབ་རེད་པ། འཇག་མ་རྒྱབ་འདི་བྱས་བྱས་ལ་ཡ་ད་རྟེན་དེ་རི་དེའི་སྒང་མཚན་ནག་གུང་ལ་ཡ་དེ་འདྲས་ཅིག་ཅེས་བཞེས་ཀྱི་མེད་ལབ་འདུག་པ། བློ་ཁོག་ཆེན་པོ་ཞེ་པོ་ཡོད་ལབ་འདུག་མོ་རང་བཞེས་ཡ་དེ་འདྲས་ཀྱི་བསམ་བློ་ཅིག་འཁོར་གྱི་མེད་ལབ་འདུག་པ། དེ་ནས་ཕ་གིའི་རྦད་དེ་དེ་འདྲས་ཞུས་བྱས་གཏོར་དང་མ་གཏོར་མེད་གཏོར་ནས་ཇོ་ཞུས་འཇག་མ་ཞུས་ཞུས་ཙང་དེ་ནས་ཡར་གདོང་ལ་བྱེ་མ་ཞེ་པོ་གཞུ་གི་འདུག་ད་ཐལ་བ་ཞེ་པོ་གཞུས་ཡོང་གི་འདུག་ལབ་འདུག་གང་ལྟར་མོ་རང་བཞེས་མ་སོང་ལབ་འདུག་ད་ཕལ་ཆེར་གདོང་ལ་ཡ་བྱེ་མ་དང་ལྷག་ཅིག་ཐལ་བ་འདྲ་པོ་ཞེ་པོ་ཅིག་གཞུས་ཡོང་དེ་ཕལ་ཆེར་རིའི་སྒང་སོང་ཙང་ལྷགས་པ་འདྲ་པོ་དེ་འདྲ་ཅིག་རྒྱག་གི་མེད་འགྲོ་བསམ་བྱས་དེ་འདྲས་ཀྱི་སྣང་བ་འདྲ་པོ་ཞིག་སྐྱེས་བྱས་ཏེ་རྦད་དེ་གཏོར་བ་ཡིན་ལབ་འདུག་དེ་ནས་སྤྱིར་བཏང་གི་ད་མར་མཐིལ་ལ་མར་ལ་དུས་སོ་སོ་རྦད་དེ་མར་ཆད་པའི་བཟོ་ཅིག་ཨེ་འདྲས་འདྲ་པོ་ཞིག་ཆགས་སོང་ཟེར་ལབ་འདུག་དེ་འདྲས་འདྲ་པོ་ཆགས་དུས་ཙང་ལ་ཡ་ཨ་ནི་དེ་ནས་ཕལ་ཆེར་ཅིག་ད་དཀའ་ལས་ཁག་པའི་བཟོ་ཅིག་བྱས་གཏོར་ཡག་དེ་མཚམས་བཞག་བྱས་ཨ་ནི་མོ་རང་ཇོ་འཇག་མ་འཁྱེར་བྱས་མར་ལོག་ཡོང་བ་ལ་འདུག་མཚན་ནག་གུང་ལ་ཡ། ད་ལོག་ཡོང་ནས་ཨ་ནི་དེ་ནས་ཉི་མ་གཅིག་གཉིས་འདྲ་པོ་ཅིག་ད་གྲོང་ཚོའི་ནང་ལོགས་ད་བར་རྒྱ་གྲགས་བོད་གྲགས་འདྲ་པོ་ཞེ་པོ་ཅིག་བྱས་སོང་ཟེར། ཡ་གིའི་རྟེན་དེ་གཏོར་བཞག་ཟེར་བྱས་ད་སྡུག་པ་དེ་གཏོར་བཞག་ཟེར་ཕལ་ཆེར་ད་100%ཐམ་པ་མི་ཤེས་མཁན་ཅིག་གིས་བྱས་ཡོད་ཀྱི་རེད། ག་རེ་ཟེར་ན་ཕར་ཕྱོགས་དེ་གནོད་དགོས་ལ་ལུང་པ་ལས་ཅིག་ད་ག་ན་བཀྲ་མ་ཤིས་པའི་གནས་ཚུལ་འདྲ་པོ་དེ་འདྲ་མང་པོ་ཞེ་པོ་ཞིག་ཐོན་བསྡད་ཀྱི་འདུག་དེ་ཡིན་ཙང་ལ་ཡ་ད་ཕ་གི་གཏོར་ན་ཡག་གི་ཡོད་རེད་བྱས་བྱས་ད་ཁོང་ཚོ་མང་པོ་ཅིག་གིས་ཡ་དེ་འདྲས་ཀྱི་ལབ་གླེང་དེ་འདྲས་ཞེ་པོ་བྱས་ལབ་འདུག་དེ་འདྲས་ཀྱི་ལབ་གླེང་དེ་འདྲས་མང་པོ་ཞེ་པོ་བྱས་ནས་དེ་ནས་ཅིག་སྐབས་དེ་དུས་ཙང་ལ་ཡ་ད་རང་གིས་དེ་གས་ཚང་མ་ལོག་ཅིག་གཏོར་ཡག་གི་བསམ་བློ་རུ་ཞིག་ཡོད་དུས་ད་དེའི་དགོང་དག་དེ་གཏོར་ཐུབ་མ་སོང་ལབ་སོང་ང་། དེ་ནས་ད་ཁོ་རང་ལ་ཡ་མ་བདེ་པོ་དང་མ་སྐྱིད་པོ་འདྲ་པོ་དེ་འདྲས་ཅིག་གས་བྱས་མ་བྱུང་ལབ་སོང་། དེ་ནས་ཕལ་ཆེར་ཉི་མ་ལྔ་དྲུག་བདུན་བརྒྱད་འདྲ་པོ་དེ་འདྲས་ཅིག་ཕྱིན་ནས་ཨ་ནི་ཁོ་ཚོའི་གྲོང་ཚོ་དེའི་སྒང་ལ་ཡ་ཨ་ནི་ཅིག་དང་ཨ་ནི་དེའི་འོག་མ་ཅིག་ཡོད་ལབ་སོང་། བུ་མོ་ཅིག་ད་ཁོ་གཉིས་གཉིས་ཀས་མཚན་ནག་གུང་ཕྱིན་རྗེས་ལ་ཡ་ད་ཁོ་གཉིས་ཀས་གཏོར་བཞག་ལབ་སོང་། དེ་གས་ཚང་མ་ལོག་མཚན་ནག་གུང་མི་གཉིས་ཀས་ད་གཅིག་གིས་ཇོ་དང་གཅིག་གིས་འཇག་མ་བྱས་བྱས་ལ་ཡ་དེ་རྦད་དེ་གཏོར་བྱས་ལ་ཡ། ཨ་ནི་ལགས་ཅིག་དང་ཨ་ནི་ལགས་ཀྱི་འོག་མ་གི་བུ་མོ་དེ་ཁོ་གཉིས་གཉིས་ཀས་རྦད་དེ་གཏོར་བྱས་ལ་ཡ་དེ་ནི་དེའི་ནང་ལོགས་ནས་སྒམ་ཆུང་ཆུང་ཆུང་ཞིག་མཐོང་སོང་། སྒམ་ཆུང་ཆུང་དེ་འདྲ་ཞིག་མཐོང་སོང་། སྒམ་དེ་མར་བཏོན་བྱས་ལ་ཡ་དེ་ནི་ཁ་ཕྱེ་དུས་ཙང་སྒམ་ནང་ལ་ཁ་ལ་བལྟས་དུས་ཙང་ལ་ཡ་ཨ་ནི་སྒམ་ནང་ལོགས་ལ་ཡ་འོ་དེ་ང་རང་ཚོས་བྱེད་མ་ཉན་པའི་ཆོས་དེ་རྐྱང་རྐྱང་རེད་ཤག་ཟེར་བྱས་ད། དེ་རེད་ད། སྡུག་པ་དེ་རེད་པ། ང་རང་ཚོ་དེ་ནི་འོ་དེ། དེ་འདྲས་ཀྱི་དཔེ་ཆ་དེ་འདྲས་མང་པོ་ཞེ་པོ་ཅིག་བླུགས་ཤག་ཨ་ནི་འོ་དེ་གས་ཚང་མ་ལོག་ཁོ་གཉིས་གཉིས་ཀས་ད་རི་རྩེ་ལ་འཁྱེར་བྱས་ལ་ཡ་གནམ་ལ་གཏོར་བ་ཡིན། དེ་གས་ཚང་མ་རེད་བྱས་ལ་གནམ་ལ་ཡ་གཏོར་བ་ཡིན། གནམ་ལ་གཏོར་ནས་ཨ་ནི་སྐབས་དེ་ཙང་ད་ཁོ་གཉིས་མར་ལོག་ཡོང་ར། ནང་ལ་མར་ལོག་ཡོང་དེ་གས་གཏོར་སྒམ་དུ་བཙུགས་ཡོད། འདྲས་བྱས་བྱས་ད་དུང་ཡིའི་སྦུག་ལ་ཡ་ཁ་ཐོག་བལྟས་བྱས་ད་ག་ན་སྟོང་པ་སྟོང་རྐྱང་འདྲ་པོ་བཟོས་བྱས་ལ་ཡ་བསྟན་ཏེ། འདྲས་བཞག་འདུག་བ། འདྲས་བཞག་དུས་ཙང་ལ་ཡ། དེ་ནས་སྐབས་དེ་དུས་ཙང་ད་ཁོ་གཉིས་གཉིས་ལ་ཡ་གནོད་སོང་ལབ་སོང་ང་། དེ་དུས་ཙང་ལ་ཡ། ད་ལྟ་སྔོན་ལ་ཡར་འབྱོར་ཏེ་ཇ་མ་ཁྱེར་བྱས་ལ་ཡར་ད་མི་འགྲོ་མཁན་འབྱོར་བ་དེ་རྗེས་གནོད་མ་སོང་། མོ་རང་རྗེས་གནོད་མ་བྱུང་ལབ་སོང་ང་། ཁ་གྱེས་བྱས་མ་སོང་། གཉིད་ལམ་སྡུག་པོ་བྱས་བཏང་མ་སོང་ལབ་སོང་། ད་དེ་ནས་ཨ་ནེ་ལགས་དང་ཨ་ནེ་ལགས་ཀྱི་འོག་མ་ཁོ་གཉིས་གཉིས་ཀས་ཡར་གཏོར་བཞག་དུས་ཙམ་ལ་ཡ་ཁོ་གཉིས་གཉིས་ལ་ཡ་ཨ་ནི་ཞེ་པོ་ཅིག་གནོད་སོང་ལབ་སོང་། དེ་ཁོ་གཉིས་ལ་ཞེ་པོ་ཅིག་གནོད་བྱས་ལ་ཡ་ཁོ་གཉིས་གཉིས་ཀ་ལ་སྨྱོ་སྨན་བཟོ་ཅིག་ཆགས་སོང་ལབ་སོང་ང་། དེ་ཡིན་ཙང་ད་ཨ་ནི་ཅིག་གྲོང་ཚོ་ཁོ་རའི་ནང་ལོགས་ལ་ཡ་མོ་ཊ་ཕར་ཚུར་འགྲོ་བསྡད་དུས་ཁོ་ཚོའི་དགོང་དག་འགྲོ་དུས་ཙམ་ལ་ཡ་ཨ་ནི་མོ་ཊ་ག་ལེར་རྒྱུག་མ་ཤོག་གི་སྨྱོ་མ་དེ་གཉིས་དོན་ནི་གནས་ཚུལ་ལྷག་གི་རེད། སྨྱོ་མ་མོ་ཊས་བརྫི་གི་རེད་ཅེས་བྱས་ཨེ་འདྲས་འདྲ་པོ་ཅིག་ད་ལབ་བསྡད་འདི་ཆགས་ལུགས་འདུག་དེ་ནས་ག་ལེ་ག་ལེ་བྱས་བྱས་ཨ་ནེ་ལགས་དེ་ཆོས་བྱས་བྱས་ལ་ཡ་ཨ་ནི་མོ་རང་ཆོས་པ་རེད་པ། ད་མོ་རང་ཆོས་བྱས་བྱས་ལ་སོ་སོའི་གཟུགས་པོ་སྒང་ནས་ཕར་བཀག་ཐབས་འདྲ་པོ་དེ་འདྲས་བྱེད་ཡག་གི་ཆོས་དེ་འདྲས་ཡོད་རེད་པ། དེ་འདྲས་འདྲ་པོ་བྱས་བྱས་ལ་ཡ་ཨ་ནེ་ལགས་དེ་གཟུགས་པོ་སྐྱོན་གང་བྱུང་ཡོད་མ་རེད་ལབ་འདུག་ད་ད་ལྟ་བུ་མོ་དེ་ཨ་ནི་དེ་དུས་ཙམ་ལ་ཡ་དེ་འདྲས་འདྲ་པོ་བྱུང་ནས་ཅིག་ལྷ་སར་སླེབས་བསྡད་ཡོད་ལབ་འདུག་དེ་ཤག་ལ་མོ་རང་དུས་རྒྱུན་ཐང་ཐང་འདྲ་པོ་ཅིག་རེད་ལབ་འདུག་ཐང་ཐང་འདྲ་པོ་རེད་ཡང་ཐོལ་རྒྱག་ཁེ་རྒྱག་ལ་ཡ་སྨྱོ་འཚུབ་འཚུབ་འདྲ་པོ་ཆགས་འགྲོ་གི་རེད་ལབ་འདུག་བུ་མོ་འདི་ད་ཅིག་ཆོས་དང་དེ་འདྲས་ཅིག་ད་ཨ་ནེ་ལགས་ནང་བཞིན་ཅིག་མ་བྱུང་ཙང་ལ་ཡ་ཨ་ནི་གནས་ཚུལ་འདི་100%་ཅིག་མོ་རང་ལ་ཡ་ཡང་སྨྱོ་འཚུབ་འཚུབ་ཀྱི་གནས་ཚུལ་འདྲ་པོ་འདྲ་མཐོང་ཡག་ཅིག་ཆགས་འགྲོ་གི་རེད་ཅེས་བྱས་ཨེ་འདྲས་ཞུ་གི་འདུག་དེ་ནས་འདི་གནས་ཚུལ་འདི་དངོས་གནས་དྲང་གནས་ཀྱི་རེད་ཟེར་བྱས་ལ་ཡ་ཞུ་གི་འདུག་འདི་ཁོ་རང་རང་གིས་འདི་བྱས་པ་ཡིན་ཟེར་བྱས་ཁོ་རང་རང་གིས་བྱུང་། དེ་ནས་ཞུ་གི་འདུག་པ། ད་ཁོ་རང་དགོན་པ་ལ་བསྡད་ཐུབ་མ་ཐུབ་འདྲ་པོ་དེ་འདྲས་ཅིག་ཆགས་སོང་ལབ་གི་འདུག་དགོན་པ་བསྡད་མ་ཐུབ་འདྲ་པོ་འདྲ་ཆགས་བྱས་ལ་ཡ་ཨ་ནི་ད་ཁོ་རང་ཚོང་ལས་འདྲ་པོ་འདྲ་ཅིག་ཡོད་རེད་ལབ་གི་འདུག་ལས་ཁུངས་འདི་ཨ་ནི་ས་ཆ་དེ་ཚོ་ཆ་ཚང་ལབ་གི་མི་འདུག་ལས་ཁུངས་དེ་འདྲས་ཅིག་ཡོད་རེད། ལས་ཁུངས་དེ་འདྲས་ཅིག་ཡོད་དུས་ཙང་ལ་ཡ་ཕལ་ཆེར་ལས་ཁུངས་དེའི་ནང་ལོགས་ལ་ཡ་དུས་རྒྱུན་ལས་ཁུངས་དེ་ཚོའི་མི་དེ་ཚོ་ལབ་དུས་ཙང་ལ་ཡ་དེའི་ནང་ལོགས་ལ་ཡ་ཅིག་ཨ་ཅེ་ཚེ་ནག་ཁོང་ཐུག་གི་ཡོད་རེད་ཟེར་བྱས་ལབ་གི་འདུག་ཡིན་ན་ལས་སུ་གཅིག་གིས་ཨ་ཅེ་དེ་ངོ་ཤེས་ཀྱི་ཡོད་མ་རེད་ལབ་གི་འདུག་ཐུག་བསྡད་མཁན་སྒང་ག་ལོག་གིས་སྐད་ཆ་བཤད་དུས་ཙང་ལ་ཡ་གཅིག་པ་གཅིག་རྐྱང་དེ་འདྲས་ཅིག་ཐུག་གི་འདུག་ཟེར། ལས་ཁུངས་དེ་ནང་ལོགས་ལ་ཡ་ད་ཁོང་ཚོ་བཟོ་པའི་ནང་ཟེར་བ། བཟོ་པའི་ཁང་པ་དེ་འདྲས་ཅིག་ཡོད་པ་འདྲ། བཟོ་པའི་ཁང་པ་ཅིག་ཡོད་དུས་ཙང་ལ་ཡ་དེའི་ནང་ལོགས་ཀྱི་ཨ་ནི་ཨ་ཅེ་དེ་ཞེ་པོ་ཅིག་ན་སོང་ལབ་གི་འདུག་ཞེ་པོ་ཅིག་ན་པ་རེད་ལབ་གི་འདུག་ད་ན་སོང་ན་ལས་ཞེ་པོ་ཅིག་ན་པ་རེད། ན་དུས་ཙང་ལ་ཡ་དེ་སྨན་ཁང་དང་དེ་འདྲས་ལ་ཡ་ཁྲིད་པ་རེད་ལབ་གི་འདུག་སྨན་ཁང་དང་དེ་འདྲས་ལ་ཁྲིད་དེ་དུས་ཙང་ལ་ཡ་ཁོང་ཚོས་ཅིག་ལྷ་ཕེབས་མཁན་དང་མོ་རྒྱབ་མཁན་འདྲ་བོ་དེ་འདྲས་ལ་ཡ་དེ་འདྲས་ཀྱི་ཅིག་ལྟ་མཁན་དེ་འདྲས་ཅིག་གང་མེད་པ་འདྲ། དེ་འདྲས་ཀྱི་ཅིག་དར་སོ་དེ་འདྲས་ཅིག་གང་མེད་པ་འདྲ། འདི་སྨན་ཁང་ཁྲིད། སྨན་ཁང་ཁྲིད་དུས་ཙང་ལ་ཡ་སྨན་ཁང་ནས་སྨན་རྒྱབ་དུས་ཙང་ལ་ཡ་སྨན་ཁང་ནང་ལོགས་ལ་ཡ་ཚེ་ནག་ཁོང་ལ་ཡ་ཨ་ནི་ཉལ་མ་ཐུབ་པ་རེད་བ། ནས་ཉལ་ཁང་ཉལ་ཁྲིའི་སྒང་ལ་ཉལ་མ་ཐུབ་པ་འདྲ་ཆགས་འགྲོ་གི་འདུག་ལབ་གི་འདུག་རྦད་དེ་ཅིག་ད་གང་ལྟར་མོ་རང་མོ་རང་འཇིགས་པ་འདྲ་བོ་དེ་འདྲ་ཅིག་བྱུང་བསྡད་བྱས། ཨ་ནི་མིག་ཆེན་པོ་ཞིག་བཏང་བྱས་ལ་ཡ་ཨ་ནི་ཁ་ནས་གང་ཐོན་འདྲ་བོ་དེ་འདྲ་ཅིག་བཤད་མཁན་གྱི་སྐྱེ་དམན་དེ་འདྲ་ཅིག་ད་བཟའ་ཚང་གཉིས་རེད་བ། ཁོ་གཉིས་གཉིས་ལ་ཡ་སྤུ་གུ་ཡོད་མ་རེད་ལབ་གི་འདུག་དེ་ནས་སྐྱེ་དམན་དེ་ད་སྨན་ཁང་ནས་ཁོ་རང་ཚོ་སྤུན་ཀྱག་དེ་འདྲ་ད་ཕལ་ཆེར་ཁོ་ཚོ་གྲོང་གསེབ་རེད་བ། 100%། ཨ་ནི་ལས་ཁུངས་རེད་བ། བཟའ་ཚང་གཉིས་ལས་ཁུངས་ཡིན་དུས་ཙང་ལ་ཡ་དེ་ཕལ་ཆེར་ལས་ཁུངས་དེ་ནང་བསྡད་དགོས་ཡོད་རེད་བ། ཨ་ནི་སྨན་ཁང་ནས་ཐོན། ད་སྨན་ཁང་ནས་ཐོན་ན་མ་ཤོག་སྨན་ཁང་ནང་ལ་བསྡད་ནས་དེ་ཕལ་ཆེར་སྨན་ཁང་ནང་ནས་ཕན་ཐོགས་ཡོང་ས་དེ་འདྲ་མ་རེད་ཤག་དེ་སྡུག་རུ་སྡུག་འགྲོ་གི་འདུག་ཅེས་བྱས་ཨ་འདྲས་ལབ་རེད་ལབ་འདུག་དེ་ལབ་དུས་ཙང་ལ་དེ་ཁོ་ཚོ་སྤུན་ཀྱག་དེ་གས་མང་པོ་ཅིག་གིས་ཨ་འདྲས་འདྲ་ལབ་དུས་ཨ་ནི་སྨན་ཁང་ནས་ཐོན་པ་ལབ་འདུག་སྨན་ཁང་ནས་མར་ཐོན་དུས་ཙང་ལ་ཡ་ཕལ་ཆེར་ནང་ལ་སླེབས་དུས་ཙང་ལ་ཡ་ཨ་ནི་སྡུག་སྡུག་ཞེ་པོ་ཅིག་ཆགས་འགྲོ་གི་འདུག་མིག་ཚོ་ཚོ་ད་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་དཀར་པོ་འདྲ་པོ་དེ་འདྲ་ཞིག་བསྟན། ཁ་སོས་དུ་བ་ནས་འབོར་འདྲ་གློད་ཡོང་། ཨ་ནི་ང་རང་ཚོའི་བྱེད་སྟངས་དེ་འདྲ་འབྱོར་བ་ཚ་མེ་སྡུག་ཡག་དང་། ཅིག་དེ་འདྲས་སྡུག་ཡག་ཆོག་མ་ད་ཚ་མེ་དེ་འདྲས་བསྐོར་ཡག་ཅིག་ད་དེ་གནོད་པའི་རིགས་ལ་ཡ་དེ་འདྲས་འདྲ་པོ་བསྐོར་ཡག་རེད་པ། ད་དེ་འདྲས་མགོ་སྐོར་བཏང་འདྲ་པོ་ཞིག་འདྲ་ཞིག་རེད་འདུག་བ། ཚ་མེ་སོར་ཅིག་བསྐོར། ཨ་ནི་ཚ་མེ་སོར་ཅིག་བསྐོར་ཞིག་དེ་དེ་མ་ཕྱི་ལོགས་དུ་བ་མ་ཤོད་ཤག་ཨ་ནི་ཡང་འཇམ་ཏིང་ཏིང་འདྲ་པོ་བྱས་ལས་དེ་ཡང་སང་གོ་དགོང་དག་ཡང་ད་ག་རང་བྱས། ད་ཚ་མེ་སྡུག་དུས་ཞུ་གི་འདུག་པ། ཨ་ནི་ཚ་མེ་བཏང་ཡག་དེ་ལས་ཕན་གང་ཐོགས་ཀྱི་མི་འདུག་ལབ་འདུག་ད་སྤུན་ཀྱག་དེ་ཚོ་སྐད་བཏང་ནས་ཨ་ནི་ནང་ལ་ཡ་ཆ་གསུམ་རྒྱག་དགོས་རེད། ད་ཆ་གསུམ་བརྒྱབ་ནས་དེ་ནི་ཆ་གསུམ་བརྒྱབ་པ་རེད་ལབ་གི་འདུག་ཆ་གསུམ་བརྒྱབ་དུས་ཙང་ལ་ཡ་ད་ཆ་གསུམ་བརྒྱབ་ནས་གནོད་པ་ཡིན་ད་ག་རེ་ཡིན་མིན་དེ་ཁོ་ཚོས་མོ་བ་བརྒྱབ་ཡོད་མ་རེད་ལ་ཁ་སྐད་བྱས་ཡོད་མ་རེད། ད་ཁོ་རང་ཚོས་ཅིག་མང་པོ་ཅིག་གིས་སྤུན་ཀྱག་རྒན་པ་མང་པོ་ཅིག་གིས་ད་དེ་གནོད་པ་རེད་ཤག་བྱས་བྱས་ལབ་གི་ཡོད་པ་འདྲ། དགོང་དག་ཉི་མ་ཞུས་ནས་སྡུག་རུ་འགྲོ་གི་འདུག་བྱས་བྱས་ལབ་གི་ཡོད་པ་འདྲ་འདུག་བ། ཨ་ནི་འོ་འདུག་བྱས་འདི་ནི་ཐོལ་རྒྱག་ཁ་རྒྱག་དེ་འདྲ་ཅིག་ལ་ཡ་ཨ་ནི། ཨ་ཅེ་དེ་ཞེ་པོ་ན་བསྡད་ཡོད་དུས་ཁོ་ཚོའི་ནང་གི་ཨ་ཅེ་དེ་ཁྱོ་ག་དེ་གྲོངས་སུ་འདུག་འདུག་ཐོལ་རྒྱག་ཁ་རྒྱག་དེ་ཁྱོ་ག་དེ་ཐང་ཐང་རིལ་རིལ་ཡིན་པ། དེ་ཙང་ལ་ཡ་ཨ་ནི་ཁྱོ་ག་དེ་ཀླད་སུ་རླུང་རྟ་འདྲ་པོ་ཞིག་དམར་ཡོད་པ་འདྲ་འདུག་བ། ད་སྐྱེ་དམན་དེ་གཟུགས་པོའི་སྒང་ལ་ཡ་ཨ་ནི་གནོད་པ་དེ་འཇག་འཇག་འདྲ་པོ་ཞིག་འདྲ་ཞིག་བསྡད་ཀྱི་ཡོད་རེད་པ། ཨ་ནི་ཐོལ་རྒྱག་ཁ་རྒྱག་ལ་ཡ་ཁྱོ་ག་དེ་གྲོངས་པ་རེད་ཟེར་འདུག་ཁྱོ་ག་དེ་གྲོངས་དུས་ཙང་ལ་ཡ་ཨ་ནི་ད་ནད་པ་མ་གྲོངས་པ་ཞིག་ཀྱང་མི་ཐང་ཐང་དེ་གྲོངས་པ་རེད་པ། དེ་ཙང་ད། དེ་ལས་ཁུངས་ནང་ད་དུ་བ་གང་ལོར་ཡ་ཧང་སང་ཡ་འདྲ་པོ་ཆགས་སོང་བ། རྦད་དེ་ཅིག་དངོས་གནས་དྲང་གནས་ཀྱི་ཅིག་མི་ཚེ་ལས་གཏམ་ཚེ་རིང་ཡ་སོ་ཞིག་རེད་བ། རྦད་ལོ་རྒྱུས་གང་ཆགས་འགྲོ་འདྲ་པོ་དེ་འདྲ་ཆགས་འགྲོ་འདུག་ཁྱོ་ག་དེ་རྦད་ཐང་ཐང་བྱེད་བྱེད་ལ་ཡ་གཟུགས་པོ་ད་ཡག་པོ་ཞེ་པོ་ཡོད་ལུགས་འདུག་ཁྱོ་ག་དེ་ཐོལ་རྒྱག་ཁ་རྒྱག་ལ་ཡ་གྲོངས་པ་རེད་ལུགས་འདུག་དེ་ནས། འོ་འདུག་བྱས་འདི་ནི་ག་ལེ་ག་ལེ་བྱས་བྱས་ད་ཁོང་ཚོའི་ནང་ལ་སྐུ་ཞབས་དེ་འདྲས་ཞུས་འདྲས་བྱས་ན་ཚ་ཡོད་མ་རེད། དེ་ནི་མོ་རང་ལ་གནོད་པ་ཡོད་རེད། དེ་འདྲས་སྐད་ཆ་འདྲས་མང་པོ་ཞེ་པོ་བྱུང་། དེ་ནི་མོ་རྒྱབ་ཡ་དེ་འདྲས་ཅིག་ད་རྩིས་བཞག་འདྲ་པོ་དེ་འདྲས་ཅིག་གི་སྐད་ཆ་དེ་འདྲས་ཅིག་བྱུང་པ་རེད་ལབ་ཀྱི་འདུག་བ། དེ་ནི་ཨ་ནི་རྩིས་བཞག་ག་འགྲོ་དུས་ཙམ་ལ་ཡ་ཁོང་ཚོའི་ནང་ལ་ཡ་གནོད་པ་དེ་འདྲས་ཅིག་ད་ཅིག་གཞི་བདག་གི་རིགས་ཟེར་བ། ད་གཞི་བདག་དེ་འདྲས་ཤིག་དངོས་གནས་ཅན་གཞི་བདག་གི་རིགས་དེ་ཚོ་གང་ག་ལོ་མི་མེད་ལུང་སྟོང་ལ་བསྡད་ཀྱི་ཡོད་རེད་པ། ཅིག་གྲོང་པ་ནང་ལོགས་ཚུར་སླེབས་ཀྱི་མ་རེད་པ། ཨ་ནི་འོ་དེ་འདྲས་ཅིག་ད་དེ་ནང་ལ་ཡ་བུད་མེད་དེ་འདྲས་ཅིག་བསྡད་རྗེས་ལ་ཡ་དེ་ནི་འོ་དེ་གནོད་པ་སྐྱེལ་གྱི་འདུག་དེ་ནི་རང་གི་གཟུགས་པོའི་གང་ལྟར་དེ་བས་འཇག་འཇག་པ་རེད་ཤག་དེ་ཚོ་ལ་ཡ་དེ་ཁྱོ་ག་དེ་ལས་འོ་དེ་སོ་ཅན་སྐྱོ་རེད་ཤག་ཟེར། ད་ཕལ་ཆེར་རླུང་རྟ་དམར་པོ་རེ་བྱུང་འདུག་བ། ཁྱོ་ག་དེ་འོ་འདུག་ཅན་སྐྱོ་རེད་ཤག་དེ་ནི་དེ་ནས་བྱས་རྗེས་ལ་ཡ་ཨ་ནི་པེ་ཅིན་ཁོ་ཚོའི་ནང་ལ་ཡ་ཆ་གསུམ་དང་དེ་གའི་གང་ག་བརྒྱབ། དེ་ནས་ཅིག་ད་གནོད་པ་དེ་འདྲ་ཞིག་འདུག་བྱས་རྗེས་ད་གནོད་པ་དེ་ཚོ་རྩད་གཅོད་འདྲ་པོ་བྱས་ལ་དེ་ག་ལེ་ག་ལེ་བྱས་རྗེས་ལ་ཡ་ཨ་ནི་ཅིག་རྩིས་བཞག་འདྲ་པོ་འདི་དང་དེ་འདྲའི་རིགས་དེ་འདྲ་བྱེད་དུས་ཙམ་ལ་ཡ་ཁོ་ཚོའི་ཁང་པ་དེ་དེ་མ་སྡོད་བྱས་རྗེས་ད་དེ་ནས་སྤོས་ཟེར་ལབ་འདུག་ག་དེ་ནས་སྤོ་དགོས་ཀྱི་འདུག་ཁང་པ་དེ་ད་ག་ནང་གཙོ་བོ་དེ་དེ་ག་རེ་ཟེར་ན། ལས་ཁུངས་ཀྱི་ཁང་པ་ཡིན་ན་འདྲ། སོ་སོ་སྒེར་གྱི་ཁང་པ་ཡིན་ན་འདྲ། ཁང་པ་ཁང་གླ་གཡར་རྒྱུ་ཡིན་ན་འདྲ་རེད་པ། དེའི་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་གི་རབ་གནས་ཁྲུས་གསོལ་དེ་ངས་ཁྱེད་རང་རྣམ་པ་ཞེ་པོ་ཅིག་ཞུས་ཡིན་པ་དང་། རབ་གནས་ཁྲུས་གསོལ་དེ་100%་བྱེད་དགོས་ཀྱི་ཡོད་པ་མ་ཚད་བཀྲ་ཤིས་བརྩེགས་པ་དེ་ལས་ཡིན་གཅིག་མིན་གཅིག་གི་ཀློག་དགོས་རེད་པ། དེ་ནས་ད་ང་རང་ཚོ་ཁྱིམ་ཚང་གཞུང་སྒེར་ཡིན་མིན་ན་གནོད་པའི་རིགས་དེ་འདྲ་སླེབས་སླེབས་ཡོང་གི་ཡོད་ན། སྒྲོལ་མའི་ཆོ་ག་དེ་ཡིན་གཅིག་མིན་གཅིག་གི་བཏང་དགོས་རེད་པ། ཁྱིམ་ཚང་ནང་ལོགས་ལ་ཡ། སྒྲོལ་མའི་ཆོ་ག་དེ་བཏང་ན་ཨ་ནི་སྤྱིར་བཏང་གི་ཁྱེད་རང་གཟུགས་པོའི་ཁར་གནོད་པ་ཟེར་དེ་སྤྱིར་བཏང་སླེབས་ཁག་པོ་རེད་པ། ཁང་པ་ཁོ་རའི་ནང་ལ་ཡ་སྒྲོལ་མའི་ཆོ་ག་དེ་བཏང་པ་ཡིན་ན། ཨ་ནི་འོ་དེ་མང་པོ་ཅིག་གིས་དེ་ཚོ་སྣང་བ་ཞེ་དྲག་བཞག་གི་མི་འདུག་བ། ག་རེ་ཟེར་ན་ད་ལྟ་དེའི་སྒང་ལ་ཡ་ད་ཅིག་ཁང་པ་ཕར་ཚུར་ཉོ་ཚོང་རྒྱབ་མཁན་དང་ཁང་པ་སྤོ་མཁན་འདྲ་པོ་དེ་ཚོ་མང་པོ་ཅིག་ལོ་ཆུང་ཆུང་ཅིག་ཉར་བྱས་བྱས་ལ་ཡ་ཡིན་གཅིག་མིན་གཅིག་གི་ཁང་པ་གསར་པ་ཅིག་སྤོས་པ་ཡིན་ན་འདྲ། ཁྱེད་རང་ལས་ཁུངས་ཁང་པ་ཞིག་སྤྲད་ན་དེ་ནང་ལ་ཡ་རབ་གནས་ཁྲུས་གསོལ་འདྲ་པོ་ཅིག་སྐུ་ཞབས་ཅིག་ཚིག་དེ་འདྲ་ཞུས་བྱས་དེ་བཀྲ་ཤིས་བརྩེགས་པ་དང་རབ་གནས་ཁྲུས་གསོལ་བྱེད་འདུག་ར། འདྲས་ཅིག་ཡིན་གཅིག་མིན་གཅིག་གི་བྱེད་དགོས་འདུག་བ། ཁྱེད་རང་རྣམ་པ་འོ་དེ་ཚོའི་སྐྱོན་རེད་འདུག་བ། དེ་ནས་འོ་དེ་ནང་ལ་ཡ་འདྲ་མ་འདྲ་འཛུལ་བསྡད་བྱས་ཁང་པ་ལས་ཁུངས་ཁང་པ་ཟེར་དེ་དེ་མི་ཁ་ཤས་བསྡད་མཁན་ཡོད་ན་ནི་དེ་གའི་ཁ་ཐུག་བཞག་བསྡད་མཁན་མེད་དེ་ཐོན་མེད་ན་ཡང་དེ་སྟོང་པ་གཡུག་བཞག་འདྲ་ཅིག་རེད་པ། ད་དེ་ཚོའི་ནང་འདྲ་མ་འདྲ་འཛུལ་ཡོང་གི་ལོག་འདུག་བ། ད་དེ་གས་དེ་ཁང་པ་དེ་རབ་གནས་ཅིག་ཁྲུས་གསོལ་རབ་གནས་འདྲ་པོ་བྱེད་དུས་ཙང་ད་དེ་མར་སྟོན་དགོས་ཀྱི་ཡོད་རེད་པ། འོ་དེ་འདྲས་ཀྱི་རིགས་རེད་འདུག་བ། ཨ་ནི་འོ་འདུག་བྱས་པ་རེད་ལོག་འདུག་ད་དེ་ནས། ཨ་ཅེ་འདི་ཁང་པ་ཅིག་དེ་ནས་ལས་ཁུངས་ནས་ཁང་པ་མ་རག་བྱས་དེ་འདྲས་བྱས་བྱས་ལ་ཡ་དེ་ནས་སྤོ་མ་ཐུབ་པ་འདྲ་པོ་དེ་འདྲས་ཅིག་ཆགས་འགྲོ་དུས་ཡིན་ནའི་ལས་གཞུག་གུ་དེ་ཨ་ཅེ་འདི་བས་དྲག་པ་ལོག་འདུག་བ། ད་བས་དྲག་ནས་ཨ་ནི་འོ་འདི་སྐབས་དེ་དུས་ཙམ་ལ་ཡ་ད་ཁང་པའི་ལས་ཀ་འགྲོ་དུས་ཙམ་ལ་ཡ་ཅིག་ད་མོ་རང་བཟོ་པ་རེད་པ། ལས་ཁུངས་དེ་བཟོ་པ་དུས་ཙམ་དེ་ནས་ལས་ཀ་འགྲོ་དགོས་དུས་ཁང་པའི་སྒོ་ལྕགས་རྒྱབ་དགོས་རེད་པ། ཁང་པའི་སྒོ་ལྕགས་རྒྱབ་དེ་ནས་ཕྱི་ལོགས་དེ་ལྕགས་དྲ་འདྲ་པོ་བསྐོར་བྱས་ལ་ཡ་ཅིག་པང་ལེབ་དང་ལྕགས་དྲ་འདྲ་པོ་འདྲ་ཅིག་བསྐོར་བྱས་ཡང་ཕྱི་ལོགས་དེ་སྒོ་ར་ཡོད་མ་རེད་པ། ད་གཞུང་ཁང་པ་ཡ་དེ་འདྲས་ཀྱི་ཅིག་བཟོས་ཡོད་འདྲ། སོ་སོ་སོ་ཡང་ལྕགས་དྲ་འདྲ་པོ་འདྲ་ཅིག་བསྐོར་བྱས་ལ་ཡ་ཡང་སྒོ་རྒྱབ་ཡ་འདྲ་པོ་འདྲ་བཟོས་ཡོད་འདྲ་འདུག་པ། དེ་ལས་སྒོ་ལྕགས་རྒྱབ་བཞག་ལ་དེ་ནི་ཉིན་གུང་ཚུར་ཁ་ལག་ལོག་ཙམ་ལ་ཡ་དེའི་སྒོ་ཕྱེ་སྦུག་དེའི་སྒོ་ཕྱེ་བཞག་གི་འདུག་ལབ་ཀྱི་འདུག་ད་ལྡེ་མིག་དེ་སུ་གཅིག་ལ་ཡོད་མ་རེད། མོ་རང་ལ་མ་ཞོག་གི་ལྡེ་མིག་དེ་བ་རྡོའི་འོག་ལ་སྦས་པ་དང་ཅིག་ཨི་ཁུང་ནང་བླུགས་བྱས་ལ་ཡ་དེ་འདྲས་བཅད་བཞག་གི་ཡོད་མ་རེད་འདུག་པ། ཨ་ནི་ཡར་ཡོང་དུས་ཙམ་ལ་ཡ་ཡང་མི་སྒྲོག་ཙེའི་སྒང་ལ་ཕོར་པ་གཅིག་ཐོད་པ་བཏོན་བཞག་གི་འདུག་ལབ་ཀྱི་འདུག་མོ་རང་གིས་ད་ཞོགས་ཀས་རྩམ་པ་ཟ་དང་ཇ་འཐུང་ཡ་ཕོར་པ་དེ་བྱས། དེ་ནས་ཅིག་རོགས་པ་འདྲ་ལ་ནི་ཕོར་པ་ཅིག་བཏོན་བྱས་རེད་པ། ད་དེ་ནས་ཉིན་གུང་ཚུར་ལོག་དུས་ད་དེ་གས་མ་ཞོག་ཡོད་མ་རེད་པ། ཡང་ཉིན་གུང་ཚུར་ལོག་དུས་ཙམ་ལ་ཡ་སྒྲོག་ཙེའི་སྒང་ལ་ཕོར་པ་ཐོད་པ་གཅིག་བཏོན་བཞག་གི་འདུག་ད་ཉི་མ་རྟག་པར་འདྲ་བྱེད་ཀྱི་ལབ་ཀྱི་འདུག་ཉི་མ་རྟག་པར་འདྲ་བྱེད་ཀྱི། ད་སྐབས་དེ་དུས་ཙམ་ལ་ད་ལྟ་མོ་རང་གི་སྤུན་ཀྱག་གི་གྲོང་གསེབ་དེ་བ་ཞིག་ནས་སྤུ་གུ་བུ་གཅིག་ཡོད་རེད་ལབ་ཀྱི་འདུག་ད་དེ་སྤུ་གུ་བུ་གཅིག་ཡོད་དུས་ཙམ་ལ་ཡ་དེ་ཕལ་ཆེར་ཁོ་རང་ཚོའི་རྒྱུད་དུ་བ་ཕལ་ཆེར་ཞོར་ལས་དེ་འདྲ་མང་པོ་ད་ཅིག་ཨར་པོ་རྒྱབ་ས་ད་དེ་འདྲ་རེད་པ། ཞོར་ལས་བྱེད་ག་ཡོང་ནི་བསྡད་ས་རེད། དེ་ད་མོ་རང་ཡོད་ས་བསྡད་ཀྱི་ཡོད་པ་འདྲ། མོ་རང་ས་བསྡད་དུས་ཙམ་ལ་ཡ་ཨ་ནི་གཞོན་པ་དེ་ཅིག་ཞོགས་ཀས་སྔ་པོ་ནས་ལངས་བྱས་ལས་ཀ་འགྲོ་གི་རེད། དགོང་དག་ཚུར་ཕྱི་པོ་འདྲ་ལོག་ཡོང་གི་རེད། དེ་ཡིན་དུས་ཙམ་ལ་ཡ་གཞོན་པ་དེ་ལོག་ཡོང་དུས་ཙམ་ལ་ཡ་ཨ་ནི་དགོང་དག་དེ་ཡ་མཚམས་མཚམས་ཕྱི་པོ་ཆགས་དུས་ཙམ་ལ་ཡ་དགོང་དག་དེ་ཨ་ཅེ་ཞིག་ལངས་བསྡད་ཀྱི་འདུག་ཨ་ཅེ་ཞིག་ལངས་བསྡད་ཀྱི་འདུག་ཨ་ཅེ་དེ་ལག་པར་ལྡེ་མིག་འདུག་དགོང་མོ་དང་པོ་གཉིས་པོ་དེ་བ་ཕལ་ཆེར་མོ་རང་གི་ཨ་ཅག་རེད་བསམ་བསམ་འདྲ་པོ་དེ་འདྲ་བྱུང་རྗེས་ལ་ཡ་སྐད་ཆ་ལས་ཐེངས་མ་ཁ་ཤས་བཤད་པ་ཡིན་ཟེར་བྱས་ལབ་ཀྱི་ཟེར་བ། ཞུ་བ་དུས་ཙམ་དེ་ཞུ་བ་ལུས་དུས་ཙམ་ལ་ཡ་རྦད་དེ་བརླག་འགྲོ་གི་འདུག་ཟེར་བྱས། ཨ་ཅེ་དེ་འདྲ་ཅིག་ལག་པར་ལྡེ་མིག་ཉར་དུས་ལྡེ་མིག་ཝེ་ལི་མི་ཉར་དུས་རྒྱུ་དེ་འདྲ་ཞིག་ད་གློག་བཏང་ལ་ཡ་དེ་འདྲ་ཞིག་འདུག་ལབ་ཀྱི་འདུག་འདི་ནི་མོ་རང་ཡོང་དུས་ཙམ་ལ་ཡ་ནང་ལ་སླེབས་དུས་ཨ་ཅག་གཅིག་པོ་རེད། ཨ་ནི་ཨ་ཅག་ནང་ལ་མི་སླེབས་སོང་ངས་ལབ་དུས་ཙམ་ལ་ཡ་ཧོན་སླེབས་མ་སོང་ཟེར། ནང་ལ་སུ་ཡོང་གི་རེད་ཟེར་འདྲ་ལབ་དུས་ཙམ་ལ་ཡ་ན་ད་དགོང་དག་དེ་ཨ་ཅེ་ལྡེ་མིག་ཉར་རྒྱུ་ཞིག་བསྡད་ཤག་ལབ་དུས་དེ་ནས་ཨ་ཅག་ཞེད་སྐྱོ་རབ་སྐྱོ། ཨ་ཅག་གི་སྒོ་ཉིན་གུང་ཕྱེ་དགོས་ར་མི་ཕྱེ་བཞག་དགོས་ར། སྒོ་ལྕགས་བརྗེ་པོ་བརྒྱབ་ན་རེད། ད་ག་རེ་ཤག་ལབ་དགོས་ར། སྒོ་ལྕགས་བརྗེ་པོ་བརྒྱབ་ན་རེད། ད་དཔེར་ན་ཆ་བཞག་མི་གཞན་དག་འདྲ་ལ་ཡ་ལྡེ་མིག་དེ་རག་ཡོད་པ་ཆ་བཞག་ལབ་པ། ཨ་ཅག་ལས་ཀ་ཕྱིན་དུས་ཙམ་ལ་ཡ་ཨ་ནི་མི་གཞན་དག་ཚོ་ནང་ལ་ཡོང་སྒོ་ལྕགས་རབ་ཅིག་ཕྱེ། དེ་ནང་དུ་ཕར་གཏོར་འདྲ་ཟེར་ཅ་ལག་རབ་ཅིག་ཁྱེར་འདྲ་བྱེད་ཀྱི་ཡོད་པ་དོགས་པ་བྱེད་ག་བྱེད་ར། ཨ་ནི་སྒོ་ལྕགས་ཅིག་བརྗེས་ཡོད་པ་ཡིན་ན་ད་སྒོ་ལྕགས་བརྗེ་དུས་ཙམ་ད་ལྡེ་མིག་དེ་གསར་པ་རེད་པ། དེ་ཡིན་དུས་ཙམ་ད་ གོན་ཆག་བརྗེ་མ་བརྗེ་ཁོ་རྩ་བ་ཉིད་ནས་མི་འདུག་ལབ་འདུག་གང་ལྟར་ཉིན་ལྟར་རེ་བཞིན་གོན་ཆག་གཅིག་བཞག་གི་འདུག་ཟེར་བྱས། ཨ་ནི་ད་མོ་རང་ལ་ཡ་རྩིས་བཞག་བྱས་ལ་ཁང་པ་དེ་ནང་མ་བསྡད་ལབ་རོ། མ་བསྡད་ལབ། ད་དེ་ནང་ལ་ཡ་ཆོས་བྱེད་བྱས་ཁོ་ཚོ་ལས་ཁུངས་སོང་ཙང་ལ་ཡ་དེ་འདྲས་བྱེད་མྱོང་མེད་བྱས་ཆ་གསུམ་ཞིག་བརྒྱབ་མྱོང་འདུག་བ། ཆ་གསུམ་ཞིག་བརྒྱབ་ཡོད་མི་ཤེས། དེ་ནང་ལ་བཀྲ་ཤིས་བརྩེགས་པ་དང་དེ་འདྲས་ཀྱི་ཅིག་ད་ཁྲུས་གསོལ་རབ་གནས་དེ་འདྲས་ཅིག་བཅས་བྱེད་མྱོང་མི་འདུག་བ། དེ་ཙང་ད་ཁོ་ཚོ་ཁང་པ་སྤོ་དགོས་རེད། དེ་ནས་དགོང་དག་ཅིག་སྤུ་གུ་དེ་ཉལ་བསྡད་ཙང་ལ་ཡ། ཅིག་ད་དགོང་དག་ཉལ་བསྡད་ཀྱི་རེད་པ། ཉལ་བསྡད་ཙང་ལ་ཡ་ཨ་ནི་སྔས་མགོ་ལ་ཡ་ཨ་ཅེ་ཞིག་སླེབས་ཤག་ལབ་ཀྱི་འདུག་ད་ཕར་དེ་ནི་མོ་རང་གི་ཨ་ཅག་རེད་ཤག་བསམ་ཞིག་ལབ་ཀྱི་འདུག་བ། ཨ་ནི་ཨ་ཅེ་སླེབས་ཤག་ཨ་ནི་ཨ་ཅེ་སླེབས་དུས་ཙང་ལ་ཡང་མོ་རང་བསམ་མོ་རང་ཨ་ཅག་སྔས་མགོ་ལ་བཞག་སོང་། ཨ་ནི་ག་ཅི་གོ་རེད། ཨ་ཅག་ད་སྔ་པོ་འདིར་ལངས་བྱས་ཞིག་ལོག་པ་དུས་ཙང་ལ་ཡ། མོ་རང་ཨ་ཅག་མ་རེད་ཤག་ཨ་ཅེ་གདོང་ཅིག་མཐོང་མྱོང་མེད་རྒྱུ་དེ་འདྲས་ཀྱི་ཨ་ཅེ་ཅིག་ད་མོ་རང་སྔས་མགོ་ལ་གཞོན་པ་དེ་སྔས་མགོ་ལ་སྤུ་གུ་དེ་བློ་ཁོག་ཞེ་པོ་ཡོད་རེད་ཡོད་རེད་ཟེར་གོ་ས། སྔས་མ་མོ་རང་གྲོང་གསེབ་བསྡད་དུས་ཙང་ལ་ཡ་ཨ་ནི་མོ་རང་ལ་ཡ་གདོན་འདྲེ་ཐུག་བྱས་གདོན་འདྲེ་དང་འཛིངས་པ་ཡིན་ཟེར་བྱས་བཤད་མྱོང་ཡོད་ལབ་འདུག་བ། བཤད་མྱོང་ཡོད་ས། ད་དེའི་དགོང་དག་དེ་ཨ་ནི་ཨ་ཅེ་དེ་ཐུག་དུས་ཙང་ལ་ཡ་ཨ་ནི་དེའི་དགོང་དག་མོ་རང་གིས་འཛིང་ག་ཕྱིན་པ་ཡིན། འཛིང་ག་བྱེད་དུས་ཙང་ལག་པ་བཅད་ཟིན་ཐུབ་ཀྱི་མི་འདུག་བྱས་བྱས་དེ་ནི། མོ་རང་གི་ཨ་ཅག་དགོང་དག་གཅིག་ད་དེ་མོ་རང་འདི་དང་འཛིང་པའི་ཁ་ཐུག་མོ་རང་ཨ་ཅག་ལངས་བྱས་ལྟ་ག་འདུག་ཙང་ལ་ཡ་ཨ་ནི་མོ་རང་ལོག་པ་བྱས་ཁང་པའི་ནང་ལོགས་ལ་མོ་རང་ཕྱི་སྒོ་རྦད་དེ་ཕུ་ཤ་ལིང་ལིང་བྱས་བྱས་ལ་ཡ་ཅིག་གྱང་སྒང་དུ་བ་རས་རྒྱབ་འདྲ་མ་འདྲ་འདྲ་བ་ཞིག་བྱེད་ཀྱི་འདུག་ལབ་འདུག་ག་ཨ་ནི་ཨ་ཅག་གིས་སྐད་རྒྱབ་བྱས་སྐད་ག་ཅིག་གཡོག་ཟེར་བྱས་ཕར་རས་རྒྱབ་དུས་ཨ་ནི་མོ་རང་ཡང་ཚུར་དྲན་པ་འདྲ་བོ་གསོས་ཡོང་བྱས་ལ་ཡ། ད་ད་ལྟ་དེ་ཨ་ཅེ་ཞིག་འདུག་ཨ་ཅེ་དེ་ཨ་ཅག་རང་རེད་བསམ་བཅུག་གི་རེད་མི་འདུག་དེ་ནས་ཨ་ཅེ་ཞིག་འདུག་ད་ག་ན་གདོང་དུ་ཚུར་མཐོང་མྱོང་ཅེས་མི་འདུག་ངས་མཐོང་མྱོང་ཅེས་མི་འདུག་ད་དེ་ནང་ལ་དགོང་དག་རེ་ཞིག་ངའི་སྔས་མགོ་དེ་ཡོང་གི་འདུག་བྱས་བྱས། ད་འོ་འདྲས་ལབ་འདི་ནི་གཞུག་གུ་དེ་ཡ་ད་ཨ་ཅག་དེ་རྦད་དེ་བསམ་བློ་འདྲ་བོ་ཞུ་ཁོ་ནས་ཨ་ནི་ལས་ཁུངས་ལ་ལབ་བྱས་ལ་ཡ་ཁང་པ་སྐུ་དེ་འདྲས་ཞིག་སྤྲད་རོགས་གྱིས། དེ་ནང་ལ་ཡ་བརྒྱ་ཆ་100་ཁང་པ་དེ་ནང་གཅིག་འདུག་བྱས་བྱས། ལབ་ནས་ད་ལས་ཁུངས་འགོ་ཁྲིད་དེ་དུས་རྒྱ་མི་ཡིན་པ་འདྲ། འདི་ཁེ་སི་འདྲ་པོ་ཞེ་པོ་ལེན་གི་མེད་པ། ངའི་འོ་མ་ག་ལས་ད་ཞེ་པོ་འཛིང་སུ་ད་འཛིང་པ་རེད། སྐུ་ངལ་མ་གདོང་འདྲ་འཛིང་མྱོང་ཡོད་རེད་ལབ་ཀྱི་ཡོད་རེད། གྲོང་གསེབ་དེ་དུས་འདྲས་ད་མི་དེ་དེ་འདྲས་ཐུག་མྱོང་ཡོད་པ་བྱས་མི་དེ་ཞེ་པོ་འཛིང་པ་རེད་ས། འཛིང་དུས་ཙང་ལ་ཡ་ཨ་ནི་ཐོ་རངས་བར་དུ་མཚན་གང་འཛིང་བྱས་ཐོ་རངས་བར་དུ་འཛིང་ཐོ་རངས་ལ་ཡ་ཨ་ནི་མོ་རང་གི་གཟུགས་པོའི་སྒང་ནས་བརླག་སོང་ལབ་ཀྱི་འདུག་ག་དེ་ནས་བྱས་བྱས་ལ་ཡ་བཅས་ཐུག་ཡོད་མ་རེད། ད་ད་ལྟ་ཉེ་དུས་ཨ་ཅག་གི་ད་ཨ་ཅག་གི་ནང་ནས་ཨ་ནི་འོ་དེ། ཐུག་བསྡད་ཀྱི་འདུག་ཞེས་བྱས། དེ་ནས་འོ་འདི་ད་ལྟ་མོ་རང་གི་འཛིང་ག་ཕྱིན་དུས་ཅི་ཡང་འཛིང་ཐུབ་མི་འདུག་ལབ་འདུག་དེ་ལག་པ་ཁོ་རང་བཅད་ཐིག་གི་མི་འདུག་ཞེས་བྱས་དཔེ་བརླག་འགྲོ་གི་འདུག་ཞེས་བྱས། འོ་འདི་འདྲ་པོ་ལབ། དེ་ནས་ད་ལྟ་ལས་ཁུངས་ཀྱི་ཁང་པ་སྤྲད་རོགས་ཞེས་འདི་ཕལ་ཆེར་རྒྱ་མི་ཡིན་པ་འདྲ། དེ་ནས་གདོང་འདྲི་བྱས་ཙང་དེ་ཡང་ནི་རྒྱ་མིས་གད་མོ་བགད་ཀྱི་འདུག་ལབ་འདུག་ག་པར་ཡོད་རེད་ཟེར། འདི་ད་ག་པར་ཡོད་རེད་ཟེར། དེ་ན་མི་ཕྱོགས་གཏོགས་བསྡད་མྱོང་ཡོད་རེད། རང་མི་ཤོག་འདི་འདྲས་ཟེར་ཉན་མི་འདུག་ཨ་ནི་དེ་འདྲས་ཀྱི་སྐུ་ཞིག་དེ་བྱེད་རོགས་ཞེས་ལབ། དེ་ནས་གཞུག་གུ་དེ་ཡང་ཕལ་ཆེར་ཁང་པ་མ་སྤྲད་པ་འདྲ། ཨ་ནི་སྤུ་གུ་དེ་ད་ང་ཨ་ཅག་རང་ནང་བསྡད་ཀྱི་མེད་ཟེར་བྱས་ལབ་དགོས་ས། ཨ་ཅག་རང་ཡག་ཤོས་བྱུང་ན་མ་བསྡད་ཟེར། ང་བསྡད་ཀྱི་མེད་ཟེར། དེ་ཡི་དངོས་གནས་དྲང་གནས་ཀྱི་ཞེད་སྣང་ཚ་པོ་ཞིག་འདུག་དགོང་དག་གཉིད་ནི་ཉལ་བཅུག་མི་འདུག་ཟེར། གཉིད་ཉལ་བཅུག་མི་འདུག་ཟེར། དེ་ནས་དེ་ནང་ལ་རྒྱུན་གྱི་བསྡད་ཀྱི་མེད་ལབ་བྱས་ལ་ཡ། ཨ་ནི་སྤུ་གུ་དེ་ཁང་པ་འདྲ་པོ་ཅིག་ཁང་གླས་དུས་དེ་ནས་ཨ་ཅག་དེ་ལས་སྤུ་གུ་དེ་མཉམ་དུ་ལས་ཁང་གླས་ནང་བསྡད་པ་རེད་ལབ་འདུག་ཁང་གླས་ལས་ཤིང་རྒྱུ་ནང་བསྡད་བྱས་ལ་ཡ། དེ་ཅིག་ག་རེ་ཟེར་ན་དངོས་གནས་དྲང་གནས་ཀྱི་དེ་ནང་ལོགས་ལ་གནས་ཚུལ་དེ། བརྒྱ་ཆ་100་གནས་ཚུལ་དེ་འདུག་ལབ་འདུག་བ། ད་དེ་ཁོ་ཚོས་དེ་ན་ཡང་ཆོས་འདྲ་བྱས་འདྲ་བྱས་པ་ལས་ཁུངས་ཁང་པ་ལབ་འདུག་ལས་ཁུངས་ཁང་པ་ཅིག་བྱས་ལ་ཡ་ད་དེ་འདྲས་སྐུ་ཞབས་དེ་འདྲས་ཞུས་པ་ད་འདྲས་བྱས་ན་ནི་ཡོང་གི་མ་རེད་བྱས་བྱས་འདྲས་ལབ་འདུག་བ། འདི་མོ་རང་གི་ཁྱོ་ག་དེ་ནི་ཨ་ནི་འོ་འདུག་ག་ཡིན་དེ་ཡིན་མེད་པ་ལ་ཡ་གྲོངས་པ་རེད་ལབ་འདུག་ཨ་ནི་འོ་དེ་ད་གནས་ཚུལ་ནང་ལ་ཡ་གནས་ཚུལ་འདྲ་པོ་དེ་འོ་ད་བུད་མེད་ཅིག་གིས། གནོད་པ་ཞེ་པོ་ཞིག་སྐྱེལ་བསྡད་ཀྱི་འདུག་བྱས་བྱས། འོ་ཨེ་འདྲས་ཞུ་གི་འདུག་ཁོ་རང་ཚོ་ད་འདི་དངོས་གནས་དྲང་གནས་ཀྱི་བྱུང་བ་རེད་ཟེར་བྱས་ལབ་ཀྱི་འདུག་ད་ཡིན་ན་ལས་ངས་མཐོང་ཡོད་མ་རེད་པ། ངས་མཐོང་ཡོད་ན་ད་ངས་ད་དངོས་གནས་བྱས་སོང་ང་བྱས་བྱས་ངས་ལྟ་ཡག་ཡོད་པ་འདྲ་པོ་དེ་འདྲས་ཞིག་བསྟན་གྱི་རེད་པ། འདི་མེད་དུས་ཙང་ལ་ཡ་ཁོ་ཚོས་ང་མཉམ་སྤྱོད་འཇུག་སྤེལ་དངངས་སྐྲག་ཚ་པོ་ཞེད་སྣང་ཚ་པོ་འདྲ་པོ་དེ་འདྲས་ཞུ་ཡོང་དུས་ཙང་ང་རེ་ལས་མིན་འགྲོ་བསམ་བསམ་འདྲ་པོ་ཞིག་འདྲས་ཅིག་བྱུང་སོང་། དེ་ཡིན་དུས་ཙང་ལ་ཡ་ད་བརྒྱ་ཆ་100་རེད་ཟེར་བྱས་ཡང་ངས་ཐག་བཅད་བྱས་ཞུ་ཡ་མེད། འདི་ངས་མཐོང་མྱོང་དང་འདྲས་མེད་བྱས་ཁོ་ཚོས་ང་ཞུ་རྒྱུ་རེད་པ། ཨ་ནི་འོ་དེ་འདྲས་ཞིག་འདུག་ཟེར་ལབ་ཀྱི་འདུག་དེ་ནས་གཞུག་གུ་དེ་ཡ་ཁང་པ་དེ་ཅིག་ཁོ་ཚོ་ད་ལས་ཁུངས་ཀྱི་ཁང་པ་དེ་གའི་ཚང་མ་སློག་བྱས་ལ་ཡ་དེ་ནི་ས་ཆ་གཞན་དག་ལ་ཕར་སྤོས་བྱས་རྒྱབ་ཡ་རེད། ཁུག་ཁུག་དེ་འདྲ་ཞིག་ལ་ཕར་རྒྱབ་ཡ་རེད། ས་ཆ་དེ་སྟོང་པ་བཞག་རེད་ཅེས་བྱས་ཨ་ནི་ཁོང་ཚོ་ཁང་པ་གསར་པ་བརྒྱབ། དེ་ནི་དེ་དུས་ཙང་ལ་ཡ་ཨ་ནི་ཅིག་ཁོ་རང་ཚོའི་སྤུན་ཀྱག་གི་སྐུ་ཞབས་དེ་འདྲ་ཅིག་ཅིག་ཟིན་ཏེ་ནང་ལ་གདན་འདྲེན་ཞུས་བྱས་ལ་ཡ་ཨ་ནི་རབ་གནས་ཁྲུས་གསོལ་བཀྲ་ཤིས་བརྩེགས་པ་དེ་འདྲ་ཞིག་བཏང་པ་ཡིན་ཟེར་བྱས་ཁང་པ་གསར་པ་སྤྲད་ནས་འདི་བྱས་དེ་ནས་ཁང་པ་དེ་ནང་གཉིད་སྐྱིད་པོ་ཞེ་པོ་ཅིག་ཁུག་བསྡད་འདུག་ད་པེ་ཅིན་སྡེ་ཤག་ལས་ད་ལྟ་ས་ཆ་དེའི་བརྒྱུད་ལ་ཡ་ད་ལྟ་ལས་ཁུངས་དེ་ནང་ལ་ཡ་སྡེ་ཤག་ད་ལྟ་ཉེ་དུས་ད་ཟླ་ཉིན་ད་ལོའི་ནང་ལོགས་ཐུབ་པ་ལས་ཨ་ནི་ཨ་ཅེ་ཅིག་ཐུག་ཡག་འདུག་བྱས་བྱས་ལབ་ཀྱི་ས། ད་དུང་ལས་མི་ཁ་ཤས་ཀྱིས་འོ་འདུག་དེ་ནང་ལ་ཡ་ཨ་ཅེ་ཐུག་ཡག་འདུག་སྔས་མ་ནས་ཁོ་ཚོའི་ནང་ལ་ཡོད་རེད་ས་དེ་ཡིན་པ་འདྲ་ས་ཨ་ཅེ་དེ་འོ་དེ་ཐུག་གི་འདུག་བྱས་བྱས་ལ་ཡ་ལབ་ཀྱི་ས། དེ་ད་དུང་ལས་ཨེ་འདྲས་ཅིག་ཐུག་ཡག་དེ་འདྲས་ཡོད་འདྲ། དེ་ཡིན་ཙང་ལ་ཡ་ད་དེའི་ནང་ལ་ཡ་ཨ་ནི་ ཁོང་ཚོ་ཁག་ཅིག་གིས་ད་ཕར་ཅིག་སྐོར་ལ་ཡ་མི་ལོན་གསུང་རྟགས་འདྲ་མི་འདྲ་ཞུ་དུས་ཙང་ལ་ཡ་གནོད་པ་འདུག་དུས་ཕར་གནོད་པ་མ་སྐྱེལ་ན་གལ་ཆེ་བོ་མི་འདུག་བྱས་བྱས་འདི་ལབ་གི་ལབ་གི་འདུག་ད་འདི་གཞི་བདག་གི་སྐྱེ་དམན་དེ་འདྲའི་འཁྱམ་གྱི་དེ་འདྲ་རེད་ལབ་གི་འདུག་བ། གཞི་བདག་གི་ལབ་གི་འདུག་དེ་ནི་གཞི་བདག་ཟེར་ན་མ་ཟེར་ན་ད་100%་བཙན་དང་རྒྱལ་པོ་དེ་འདྲའི་གི་རིགས་དེ་འདྲའི་འཁྱམ་བསྡད་རྒྱུ་དེ་འདྲ་ཡིན་གྱི།